དཔང་ལོས་དེ་གསུངས་ཤག་འདི་ཤེས་ཀྱི་ཡོད་རེད། དགེ་བ་བརྗོད་པའི་སྒྲ་རེད། ཤིས་པ་བརྗོད་པ་དངོས་གནས་དེ། དེ་དཔག་བསམ་འཁྲི་ཤིང་ནང་གི་ཚིགས་བཅད་དང་པོ་དེ། གང་ཞིག་དྲི་བྲལ་ཤེལ་ལ་ཆང་ཚོན་འཛིན་པ་མེད་པ་ཉིད་ཡིན། སྙན་ཚིག་ནང་ལ་གང་གི་ཤེས་ནོ་མ་ལུས་གང་། གང་གི་ཁྲོ་བ་མེད་ལ་རང་གི་ཁུ་བའི་སྒྲ་སྔོན་བཅོམ། ཀུན་མཁྱེན་དེ་ཡིས་ཁྱོད་ལ་དགེ་ལེགས་གཡོ་བ་མེད་པར་གྱུར་ཅིག་ཟེར། དེ་ཤིས་བརྗོད་ཅིག་འདི་ཡང་ཤིས་བརྗོད་རེད། ཤིས་བརྗོད་འདི་ག་འདྲ་ཞིག་རེད་ཟེར་ན། དཔག་བསམ་འཁྲི་ཤིང་གི་ཚིགས་བཅད་དང་པོ་ཤིས་བརྗོད་འདི་རྩོམ་པ་པོས། ད་འདི་དཔག་བསམ་འཁྲི་ཤིང་ཀློག་གནང་མཁན་དང་འཆད་ཉན་བྱེད་མཁན་ཚོ་ལ་ཤིས་པ་བརྗོད་རེད། དགེ་བ་བརྗོད་པ་དེ་དགེ་བ་བརྗོད་ཚིག་དགེ་བར་གྱུར་ཅིག་མ་གཏོགས་ཡང་འདི་ཡང་ཤིས་པ་བརྗོད་རེད། ཤིས་པ་བརྗོད་པ་དེ་ག་རེ་སུ་ལ་ཤིས་པ་བརྗོད་པ་རེད་ཟེར་ན། དཔག་བསམ་འཁྲི་ཤིང་གི་བརྗོད་བྱའི་གཙོ་བོ་དེ་སངས་རྒྱས་ཀྱི་ཡོན་ཏན་རེད་བ། འོ་དེའི་སྒོ་ནས་ཡང་ཤིས་པ་བརྗོད། ཤིས་པ་བརྗོད་པ་ཟེར་ན། ང་ཚོ་བྱིན་རླབས་གནང་མཁན་བཟོ་འདྲ་ཞིག་མ་རེད། ཚང་མ་ལ་ད་བཀྲ་ཤིས་པའི་ཚིག་གི་ཡག་ག་ཅིག་བསྟོད་ར་ཕུལ་བའི་བཟོ་འདྲ་ཞིག་འོ་དེ་རེད། བཀོད་པར་མཛད་ཅིང་ཕྱག་བྱ་བ་ནི་འདུད་པ་སྟེ། ཕྱག་བྱ་བ་ནི་འདུད་པ་སྟེ། དཔང་ལོས་དེ་འདྲ་གསུངས་ཤག་འདུད་པ་ཟེར་ཡ་ཚིག་དེ་ག་རེ་རེད་ཟེར་ན། རང་ཉིད་ཀུན་ལས་དམའ་བར་བྱའོ། དེ་བཀའ་དེ་བྱས་ཤག་རང་ཉིད་ཀུན་ལས་དམའ་བར་བྱ། ང་ཚང་མ་ནས་ང་དཔེ་ཉམ་ཆུང་ཡིན་ཟེར་བ། རང་ཉིད་ཀུན་ལས་དམའ། རང་མཐོ་འདོད་ཁེངས་འདོད་མ་བྱེད་དེ་གསུངས་པ། རང་ཉིད་ཀུན་ལས་དམའ་བར་བྱའོ། དངོས་པོ་ནི་ངེས་པར་བསྟན་པའང་དེ་ཡི་སྒོ། ངེས་པར་བསྟན་པ་ནི་དེ་ཡི་སྒོ། དེ་ཡི་སྒོ་ཟེར་ཡ་དེ་ལ། དེ་ངེས་པར་བསྟན་པའང་དེ་ཡི་སྒོ་ཟེར་འདུག་ཨ། འདི་སཾསྐྲྀཏ་ཚིག་རྣམས་ལ། ངེས་པར་བསྟན་པའང་དེ་ཡི་སྒོ། ངེས་པར་བསྟན་པ། དེ་ཡི་སྒོ་ཟེར་ཡ་དེ་ལ་ཁང་པའི་སྒོ་དེ་མ་རེད། དེ་ལ། ངེས་པར་བསྟན་པ་དེ་ཡི་སྒོ་ཟེར་ཡ་དེ་ལ། སཾསྐྲྀཏ་ལ་མུ་ཁ་ཟེར། མུ་ཁ། མུ་ཁ་མགོ་ལ་འཇུག་གི་འདུག་གདོང་པ་ལ་འཇུག་གི་རེད། ཁ་ལ་འཇུག་གི་རེད། ཤེས་སོང་ང་། བྱས་ཙང་། འདི་བྱས་པ། ད་ལྟ་འདུལ་བའི་ནང་ལ་འདི་དགེ་འདུན་ཆོས་འཕེལ་ལགས་གསུང་གི། དགེ་སློང་ཚོས་གདོང་གི་སྤུ་བྲེགས་ཟེར་ལབ་རེད་བ། མུ་ཁ་གི་སྤུ་བྲེགས་ཟེར་ལབ་རེད་བ། བྱས་ཙང་མུ་ཁ་ཡོངས་རྫོགས་རེད་བསམ། སིང་ག་ལ་དང་འབར་མ་དང་དེ་ཚོ་དེ་མིག་སྤུ་བཞག་བཞག་འདུག་ང་། གདོང་པ་སྒང་ལ་ཡོད་ཚད། ཨ་འདི་རེད། མུ་ཁ་ཟེར་ན་གདོང་པ་ཡོངས་རྫོགས་ལ་མུ་ཁ་ཟེར་བ། ཁ་ལ་མུ་ཁ་ཟེར་བ། ཁང་པ། འོ་རེད་འདི་བྱས། ཨ་ནི་མུ་ཁ་གི་དོན་དག་གཅིག་དེ་ཐབས་ལ་རེད་བ། ཐབས་དང་ཤེས་རབ་གཉིས་ཀྱི་ཐབས་དེ་ལ་མུ་ཁ་ཟེར་འདུག་འོ་དེ་རེད། སྒོ་ཟེར་ཡ་དེ་ག་འདྲ་ཟེར་དེ། དཔང་སྟོན་ལོ་ཙཱ་བས་དེ་གནང་ཤག་དཔང་སྟོན་ལོ་ཙཱ་བས་འདི་གོ་བར་ཕྱིན་ནས་ཚིགས་བཅད་དེ་གཉིས་གནང་ཡིན་ན། ཡིན་ད་ག་རེད། ད་འདི་ག་རེའི་ནང་གི་ཚིག་ཡིན་ན། དེ་ག་ནས་གནང་བ་ཡིན་གསུངས་མི་འདུག་ངེས་པར་བསྟན་པ་དེ་ཡི་སྒོ་ཟེར་ཡ་དེ་ཚིགས་བཅད་འདི་འདྲ་གསུངས་ཤག་སྒོ་ཅན་ནི། བ། འཇིག་རྟེན་གསུམ་གྱི་རིན་ཐང་བཟོད་བདག་ཉིད། ལྷ་དང་དེ་ཡི་དགྲ་བོ་མི་རྣམས་དང་། ལྷ་དང་དེ་ཡི་དགྲ་བོ་ཟེར་ཡ་ཚིག་ཟེར་བ། ལྷ་བྱས། འཇིག་རྟེན་གསུམ་གྱི་རིན་ཐང་བཟོད་བདག་ཉིད། ད་འདི་ག་ནས་བཟོས་པ་ག་ནས་བརྒྱུད་ན་ཧ་གོ་མི་འདུག་ལྷ་དང་དེ་ཡི་དགྲ་བོ། ལྷའི་དགྲ་བོ་ལྷ་མ་ཡིན་རེད་པ། མི་རྣམས་དང་། ད་འདི་ཡག་པོ་ཅིག་དཔྱད་སྟངས་ཡག་པོ་མ་བྱུང་ཞིང་། ལྷ་དང་དེ་ཡི་དགྲ་བོ་མི་ཟེར་ན་ལྷའི་དགྲ་བོ་མི་བྱེད་ཟེར་ཡག་འདྲ་པོ་ཆགས་འདུག་བ། འདི་ཡག་པོ་མ་བྱུང་ཞིང་། ཀླུ་ཡི་དབང་པོའི་ཅོད་པན་རྣམས་ལ་གནས། ཀླུ་ཡི་དབང་པོའི་ཅོད་པན་རྣམས་ལ་གནས། དཀོན་མཆོག་གསུམ་པོ་རྣམས་ལ་ཕྱག་འཚལ་ལོ་ཞེས་པ་ལྟ་བུའོ་གསུངས། དེ་ཡི་སྒོ་ཟེར་ད་ཕལ་ཆེར་དེ་མཆོད་བརྗོད་ཀྱི་བཟོ་འདྲ་པོ་ཅིག་དེ་རང་མ་ཡིན། རྒྱུན་དང་འབྲེལ་བའི་དངོས་པོ་འགའ་ཞིག་སྟོན་པ་སྒོར་བྱས་པ། སློབ་དཔོན་དཔའ་བོའི་སྐྱེས་རབས་སུ། ད་འདིའི་ནང་ཚིག་རྐང་གཅིག་བཤད་བཞག་ངས་འདི་བཅུག་བཞག་ཡོད། རྒྱུན་དང་འབྲེལ་བའི་དངོས་པོ་འགའ་ཞིག་ངེས་པར་སྟོན་པ། འདི་ཡག་པོ་ཞེ་པོ་ཅིག་འདུག་དཔལ་ལྡན་ཡོན་ཏན་དམ་པས་ཡོངས་སུ་བཀྲ་ཤིས་པ། གྲགས་པའི་གཞིར་གྱུར་མ་སྨད་ཤིན་ཏུ་ཡིད་དུ་འོང་། གྲུབ་པའི་སྐུ་ཚེ་སྔ་མའི་སྤྱོད་པ་རྨད་བྱུང་རྣམས། བདག་གི་སྙན་ངག་མེ་ཏོག་རྙིང་པས་གུས་པས་མཆོད། སློབ་དཔོན་དཔའ་བོའི་ད་ལྟ་འདི་ཡོད་རེད་པ། སྐྱེས་རབས་34འདི་མགོ་དེ་ཡོད་རེད། ད་ཅིང་འདི་འོ་རེད། ད་ཚིག་གཞན་པ་དེ་ཁ་སང་བྱུང་སོང་། འདི་རེད། དཔལ་ལྡན་ཡོན་ཏན་དམ་པས་ཡོངས་སུ་གཞིར་གྱུར་པ། རེད་པ། ད་འདི་ང་ད་ལྟ་ཡི་གེ་སྐྱེས་རབས་འདི་རག་བྱུང་། སྐྱེས་རབས་34དེ། ཡང་བསྟན་འཛིན་དགེ་བཤེས་ལགས་ནང་ལ་ཡ་ཐེབས་ཀྱི་སེང་ལ་གཡུག་བཞག་ཤག་ཁ་སང་རག་རག་འདུག་བལྟས་མེད་ན་ཡང་ང་ཚོའི་དེབ་དེ་སྔ་མོའི་དེབ་འདྲ་པོ་རུ་གཉིས་འདུག་ཁ་ན་ཁ་ན་དེ་ལ་ག་རེ་བྱིན་སོང་། ཚུར་ཅིག་འཐེན་པ་ཡིན་པས་ནི། སྐྱེས་རབས་34ཆ་ཚང་རིགས་གསུམ་བདག་ལ་ནང་ཞུས་ཤག་བྲིས་མ་བྱས། དེ་ནས་འཇམ་དཔལ་རོལ་པའི་རྡོ་རྗེས་མཛད་པའི་ལུགས་གཉིས་བསླབ་ཟེར། དོ་འཇམ་དཔལ་ཡོད་རེད་པ། འཇམ་དཔལ་རོལ་པའི་རྡོ་རྗེ་རེད་པ། འགོས་ལོ་རེད་པ། འགོས་ལོ་རེད་པ། ལ། ཨ་ལས། འཇམ་རོལ་དེའི་པ་རུ་ཅིག་ལ་སྐད་གྲགས་ཆེན་པོ་ཞེ་དྲག་བྱས་མ། འཇམ་དཔལ་རོལ་པའི་རྡོ་རྗེ། ཞབས་ཐང་ཐང་རང་མེད་ན་ཅིག་སྲིད། ཆོས་སྲིད་གཉིས་ཆར་ལོག་ལ་ཡང་དཔེ་ཞེ་དྲག་ཐུགས་སྣང་ཆེན་པོ་བྱུང་སོང་། ང་ཚོ་པཱ་ལགས་དམ་པ་དེ་ཞེ་དྲག་དད་པ་ཞུ་གནང་རེད། ཕལ་ཆེར་དེ་མགོ་ལོག་གསེར་རྟ་ཐོབ་པ་ཞིག་ནས་ཡིན་པ་ཡོད་ད། འདི་ང་ཚོ་མགོ་ལོག་གི་ཡོད་མ་རེད་པ། མགོ་ལོག་གི་ཡོད་རེད་པས། ད་དེ་ཁྱེད་རང་ཚོ་རྩད་གཅོད་ཞུ་ན། འཇམ་རོལ་དེ་ཕལ་ཆེར་མགོ་ལོག་གི་ཡིན་པ་ཡོད། ངས་མཇལ་མྱོང་། ང་སྤུ་གུ་གང་ང་དྲན་ཚུལ་གྱི། དེས་མཛད་པའི་ལུགས་གཉིས་བསླབ་བྱ། ལེའུ་གཅིག་བྱས། དེ་དེའི་རྗེས་མ་འདུག་དེ་རྗེས་མ་པཱ་ལགས་དམ་པ་དེ་པར་ལ་བཀོད་གནང་བ་རེད། དེ་བྱས། རྒྱལ་བ་ཚངས་དབྱངས་ཨ་མདོ་ལ་ཡོད་ཟེར་ཡ་ཅིག་གི་རྣམ་ཐར་ཞིག་འདུག་ཨང་། དེའི་པཱ་ལགས་དམ་པ་དེ་བཀོད་གནང་བ་རེད། ད་གང་ལྟར་ཨ་ལས་ང་དེ་རྗེས་མ་འདི་ག་རེ་འགོ། འདིའི་མཆོད་བརྗོད་འདི་སྙན་པོ་ཞེ་པོ་འདུག་ངས་དེ་རིང་ཡར་ཕྱིན། འདི་དཔག་བསམ་འཁྲི་ཤིང་ན་ཁ་སང་འདི་སྐྱེས་རབས་34ང་ཁ་སང་ངས་འདི་ཡར་ག་རེ་ཟ་ཁོང་གི་ས་ནས་བློ་བཟང་ཤཱསྟྲི་ལགས་རྩ་ནས་སཾསྐྲྀཏ་དང་ཧིན་དི་གི་འདི་རག་སྐྱེས་རབས་34རག་སྙན་པོ་ཚུར་བསྡུར་ཞིང་ང་བལྟས། ལས་སླ་རུ་འགྲོ། ད་འདི་ཚོ་ལོ་མང་པོ་ཕྱིན་པའི་འགྱུར་རེད་པ། ད་མི་རབས་ག་ཚོད་ཕྱིན་པ་རེད་ད་ཨ་ཕོ། 1200 300ནང་ལ་བསྒྱུར་པ་དེ་འདྲ་རེད་པ། དེ་དུས་སྒང་ལ་ང་ཚོ་སྐད་ག་ཚད་བསྒྱུར་ཡོད་རེད། ད་ང་ཚོ་59ནས་ད་ལྟ་བར་དུ་ཡང་སྐད་ག་རེ་བསྒྱུར་ཚར་འདུག་པ། བྱས་ཙང་སྐད་ཟེར་མཁན་འདི་འདྲ་བསྒྱུར་དགོས་རེད། ད་ང་རང་ཚོ་སྐད་བསྒྱུར་གྱི་རེད། ད་ང་རང་འདི་སྐད་ཡི་གེ་ཐོག་ལ་ཕབ་ཐུབ་ན་སྣང་དག་ཡོང་རེད་པ། ད་བསྒྱུར་ནས་བསྒྱུར་ཡང་ཁོ་ལོ་མང་པོ་བསྡད་བསྡད་རེད་པ། དཔལ་ལྡན་ཡོན་ཏན་དམ་པས་ཡོངས་སུ་བཀྲ་ཤིས་པ། གྲགས་པའི་གཞིར་གྱུར། མི་མ་སྨད་ཤིན་ཏུ་ཡིད་དུ་འོང་། རེད་པ། འདི་ངས་རྗེས་མ་གསལ་པོ་ཞུ་རྒྱུ་ཡོད་པ་བྱས། དེ་རིང་ངས་བསྡུས་བསྡུས་ཞུས་པ་ཡིན་ན། ལེགས་པའི་དཔལ་དང་ལྡན་པ། ཡོན་ཏན་དམ་པས་ཡོངས་སུ་བཟུང་བ། འདི་ཡོངས་སུ་བཟུང་བ་དེ་ད་བི་ཀའི་སཾསྐྲྀཏ་ཚིག་ནང་ལ་གཅིག་བྱས་ན་ཡོངས་སུ། ཡོན་ཏན་དམ་པ་དང་ལྡན་པ་ཡོད་ཤས་ཆེ། བཀྲ་ཤིས་པ། གྲགས་པའི་གཞིར་གྱུར་པ། མ་སྨད་པ། སྨད་པར་མི་འོས་པ། སྨད་ར་བཏང་ཡ་མེད་པ། ཤིན་ཏུ་ཡིད་དུ་འོང་བ། འདི་སྐད་དེ་ག་རེ་ལ་སྦྱར་གྱི་ཡོད་རེད་ཟེར་ན། ཐུབ་པའི་སྐུ་ཚེ་སྔ་མའི་སྤྱོད་པ། ད་འདིའི་ཡོན་ཏན་འདི་སྐད་དེ་སངས་རྒྱས་ཀྱི་སྐུ་ཚེ་སྔ་མའི་སྤྱོད་པ། སྤྱོད་པ་དེ། དཔལ་དང་ལྡན་པ། ཡོན་ཏན་དམ་པས་ཡོངས་སུ་བཟུང་བ། བཀྲ་ཤིས་པ། གྲགས་པའི་གཞིར་གྱུར་པ། མ་སྨད་པ། སྨད་པར་མི་འོས་པ་ཟེར་རེད། ཤིན་ཏུ་ཡིད་དུ་འོང་། ཐུབ་པའི་སྐུ་ཚེ་སྔ་མའི་སྤྱོད་པ། རྨད་བྱུང་རྣམས། སྤྱོད་པ་ངོ་མཚར་ཅན་རྣམས། ད་འདིའི་ཁོང་གི་འདི་སློབ་དཔོན་དཔའ་བོས་སྙིང་རྗེ་པོ་ཤར། བདག་གི་སྙན་ངག་མེ་ཏོག་རྙིང་པས་གུས་པས་མཆོད་ཟེར་འདུག་ག་ཐུབ་པའི་སངས་རྒྱས་ཀྱི་སྐུ་ཚེ་སྔ་མའི་སྤྱོད་པའི་སྐྱེས་རབས་དེ་བདག་གི་གུས་པའི་སྙིམ་པས། སྙིམ་པ་ཟེར་ན་འདི་རེད་པ། འདི་ལ་སྙིམ་པ་ཟེར་རེད། བདག་གི་སྙན་ངག་མེ་ཏོག་རྙིང་པས། ངའི་སྙན་ངག་གི་མེ་ཏོག་སྤར་གང་གིས་བྱས་པ་ད། ངས་སངས་རྒྱས་ལ་ཕུལ་གྱི་ཡོད། སངས་རྒྱས་སྤྱོད་པ་སྙིང་རྗེ་པོ་དེ་ཚོ་མེ་ཏོག་ནང་བཞིན་སྙིང་རྗེ་པོ་བྱས། འདི་ངའི་སྙན་ངག་གི་མེ་ཏོག་གི། ངའི་སྙན་ངག་གི་མེ་ཏོག་གི་ཨེ་ནི་པའི་སྤར་གང་གིས་སངས་རྒྱས་ལ་ཕུལ་གྱི་ཡོད། དེ་ཞུ་དུས་སྒང་ལ་ཁེངས་པ་བྱུང་ཡོང་བ། ང་སྙན་ངག་ཞེ་དྲག་འབྲི་གི་ཡོད་རེད། ངས་སྙན་ངག་ཉུང་ཉུང་འབྲི་གི། སངས་རྒྱས་ཁྱེད་རང་སྐུ་ཚེ་སྔ་མའི་མཆོད་པ་འདི་དང་འདི་འདི་མཆོད་པའི་ཡོན་ཏན་ཕུན་སུམ་ཚོགས་པ་དེ་བཅས་འདི་ལ་ངས་མཆོད་པ་ཕུལ་གི་ཡོད། ཤེས་སོང་། འདིར་དེ་རེད། ང་རྒྱལ་མེད་པ་བྱས་ཁེངས་པ་མེད་པ་བསྟེན་དགོས་པ་ཁེངས་སྐྱུང་དགོས་པ་རེད། བཤད་མ་ཐུབ། གཉིས་པ་ཟེར་གསུང་དགོས་དོན་ཡོད་མ་རེད་པ། སངས་རྒྱས་ཀྱི་སྔ་མོ་སྐུ་ཚེ་བཅུ་ད་བར་བརྒྱ་34ཡོད་ལ། 34པོ་དེ་མེ་ཏོག་གི་སྙིམ་པའི་ནང་བླུགས་ཤག་ཟེར་ཞེ་དྲག་ཐུགས་ཆུང་ཆུང་འདུག་པ། ད་ག་སེ་ངས་བསྟན་བཅོས་བྱས་རེད། ད་ལམ་ང་ཚོ་ཐུགས་སྣང་གནང་མི་འདུག་གན་དྷིའི་སྒྲ་བསྒྲགས་པ་ཟེར་ནས། དེའི་སློབ་དཔོན་དཔའ་བོ་རེད་ཤག་མང་ཆེ་ཀློག་པ་ཡིན། ཁྱེད་ཚ་ཚམ་ཚོད་ཅི་ཅི་ཞིག་གན་དྷིའི་སྒྲ་བསྒྲགས་སོ་ཅི་ཞིག་གན་དྷི། འགྱུར་ནི་ཤོང་སྟོན་ནང་འགྱུར། རྗེས་མ་ཞིག་འདུག་གང་སློབ་དཔོན་དཔའ་བོས་འདི་གནང་འདུག་སྐྱེས་རབས་རེ་རེ་ལ་གན་དྷིའི་སྒྲ་བསྒྲགས་སོ། སྐྱེས་རབས་དེའི་ཡོན་ཏན་དེ་ཡང་ཚུར། ཨ་སོ་ར་བ་ག་ཚིགས་བཅད་བ་ག་ཚིགས་བཅད་མ་རེད། སངས་རྒྱས་ཀྱི་སྤྱོད་པ་རེ་རེ་ལ་བསྔགས་བརྗོད་གནང་ནས་རྟེན་འབྲེལ་བྱས་ནས་གན་དྷི་གན་དྷི་ཡོད་རེད་པ། ཆོས་ཀྱི་གན་དྷི་ཆོས་ཀྱི་གན་དྷི་སྒྲ་བསྒྲགས། དེ་ཡག་པོ་ཞེ་པོ་ཅིག་ངས་འཁྱེར་ཡོད་ད་ལྟ། དེ་མང་པོ་ཁས་མི་འདུག་ཤོག་གཉིས་གསུམ་ཅིག་ཡོད། འདི་ཡིན་གཅིག་མིན་གཅིག་རྗེས་མ་ང་ཚོ་སྐྱེས་རབས་རེ་ཀློག་པ་ཡིན་ན་འདི་དེ་འདི་མཉམ་པོ་ཀློག་དགོས་རེད་པ། ལེགས་པ་ཕ་རོལ་ཏུ་ཕྱིན་པའི་རབ། ལེགས་པ་ཕ་རོལ་ཏུ་ཕྱིན་པའི་རྒྱ་མཚོ་ནས་སེམས་ཅན་ཚོང་པ་མང་པོ་སྡུག་བསྔལ་ནས་ཐར་བར་མཛད་པ་རེད་པ། ཐར་བར་མཛད་པའི་ལེགས་པ་ཕ་རོལ་ཏུ་ཕྱིན་པའི་སྙིང་སྟོབས་ཀྱི་ཆོས་ཀྱི་གན་དྷིའི་སྒྲ་བསྒྲགས་སོ་ཟེར་ཡ་རུ་དེ་འདྲའི་ད་དེ་འདྲའི་འདུག་ཡག་པོ་ཞེ་པོ་ཅིག་འདུག་ངས་འཁྱེར་ཡོད། ཤོག་ཁ་ཤས་ཤིག་མ་གཏོགས་མི་འདུག་དེ་ནས་འདི་འདུག་ཁ་སང་ངས་བསྟན་འགྱུར་ད་ལྟ་དེ་ག་ཡོད་རེད། སུད་སི་དགོན་པ་ཡར་ཅིག་ཕྱིན་པ་ཡིན། ད་ཀླུ་ཀུན་ཏུ་དགའ་བའི་ཟློས་གར་མཆོད་བརྗོད། ཡང་སངས་རྒྱས་བསྟོད་ཚོགས་ནང་བཅུག་ཤག་ཀླུ་ཀུན་ཏུ་དགའ་བའི་ཟློས་གར་མཆོད་བརྗོད་ཞུ་བ་རེད་པ། དེ་སངས་རྒྱས་ཀྱི་བསྟོད་པ་དེ་འདྲ་ཡོད་རེད་པ། ལྷ་ལས་ཕུལ་བྱུང་གི་བསྟོད་པ་དང་། བསྔགས་འོས་བསྔགས་བསྟོད་ཡོད་རེད་པ། དེ་ཚོའི་གྲས་དེ་བྱས་ཤག་ཁོ་ཚོས་དེ་རྒྱལ་པོ་དགའ་བའི་ལྷ་ཡིན་པ་ཤེས་མི་འདུག་དེ་ལྟ་དུས་སྒང་ད་ལྟ་ཡང་ཀླུ་ཀུན་ཏུ་དགའ་བའི་ཟློས་གར་ཤོང་སྟོན་བསྒྱུར་གནང་བྱས་པ་རེད་པ། ཕལ་ཆེར་ཕལ་ཆེར་འདྲ་པོ་འདུག་ཡིན་ན་འགྱུར་ད་ཤོང་སྟོན་དེ་ད་དེ་སྔ་པོ་ཞེ་པོ་ཅིག་བསྒྱུར་བ་ཡིན་འདྲ། འགྱུར་དེ་ཧ་ལས་པ་རང་ཡག་ཡིན་ཡང་ང་ཚོ་ཅིག་ལྟ་གི་ཡིན་ན་དེ་ལྟ་ཡག་རེད་འདུག་སོང་ང་འོ་དེ་རེད། ཤིན་གུས་པས་མཆོད་ཅེས་བཀོད་པར་མཛད་དེ། རྒྱུན་དང་འབྲེལ་བའི་དངོས་པོ་འགའ་ཞིག་སྟོན་པ་མགོར་བྱས་པ། རྒྱུན་དང་འབྲེལ་བ་ཟེར་བ། རྒྱུན་དང་འབྲེལ་བ་ཟེར་ཏེ་ལས་སོང་ང་། ཚོགས་གཉིས་དཔལ་དང་ལྡན་པ་ཟེར་གྱི་མི་འདྲ། དཔལ་ལྡན། ཡོན་ཏན་དམ་པས་ཡོངས་སུ་བཟུང་བ་དེ་རྒྱུན་ཞིག་འདུག་པ། བཀྲ་ཤིས་པ། གྲགས་པའི་གཞིར་གྱུར་པ། སྨད་པར་མི་འོས་པ། མ་སྨད་པ། མ་སྨད་པ་ཟེར་སྨད་ར་བཏང་ཡ་མེད་པ་བྱས་པ་དང་། ང་རང་ཚོ་ཕལ་སྐད་ནང་བཞིན་བྱས་ན་སྨད་ར་བཏང་ཡ་མེད། ཤིན་ཏུ་ཡིད་དུ་འོང་བ། ཞེ་དྲག་སེམས་ལ་བབ་པོ། ཡིད་དུ་འོང་ཟེར་ན་སེམས་ལ་བབ་པོ་རེད། ཨིན་ཊ་རེ་སི་ཊིང་རེད། དེང་སང་མང་ཆེ་དེ་ཡིད་དུ་འོང་བ་དང་སྙིང་རྗེ་པོ་གཅིག་པ་རེད་ཟེར་འདུག་ཨ། དངོས་གནས་བྱས་ན་ཨིན་ཊ་རེ་སི་ཊིང་ཟེར་དེ་ར་ཨིན་ཇིའི་ནང་། དེང་སང་ཁ་ཤས་ཁ་ཤས་ཨིན་ཊ་རེ་སི་ཊིང་བོད་སྐད་ནང་ག་རེ་བསྒྱུར་དགོས་རེད་ཟེར་ན། ལྟད་མོ་ཆེན་པོ་ཟེར་གི། ཁ་ཤས་ཀྱིས་ནི་ཧ་ལས་རེད་ཟེར་གི། གལ་སྲིད་དངོས་གནས་བྱས་ན་ཡིད་དུ་འོང་ཟེར་ཡ་དེ་ཡིད་ལ་བབ་པོ། ཡིད་དུ་འོང་སེམས་ལ་འགྲོ་པོ། འདི་རེད། ཡིད་དུ་འོང་བ་འོ་དེ་རེད། འོ་དེ་དེ་རྒྱུན་ཞིག་འདུག་ཨ། དཔལ་དང་ལྡན་པ། ཡོན་ཏན་དང་ལྡན་པ། ཡོན་ཏན་དམ་པའི་བཀྲ་ཤིས་པ། གྲགས་པའི་གཞིར་གྱུར། མ་སྨད་པ། ཤིན་ཏུ་ཡིད་དུ་འོང་བ། དེ་རྒྱུན་རབ་བཟོས་འདུག་ཨ། འོ་དེ་འདྲའི་ཅིག་གི་སྒོ་ནས་ཕྱག་བྱས་པ་ཡིན་ཙང་དེ་ལ་ཨ་ནི་ག་རེ་ཡིན་གོ། སྤང་སྟོན་ལོ་ཙཱ་བ་ཆེན་པོས་དེ་དམིགས་བསལ་གྱི་མིང་གསུངས་ནས། རྒྱུན་དང་ལྡན་པ་ཟེར་ཡ་དེ་འདུག་དེ་རྒྱུན་དང་ལྡན་པ་ཟེར་ཡ་དེ་ཕྱོགས་གཅིག་ནས་ག་རེ་ནས་ངེས་པར་བསྟན་པ་ལ། དེའི་སྒོ་ནས་ཡུལ་གྱི་ཆེ་བའི་ཡོན་ཏན་བརྗོད། ཡུལ་སངས་རྒྱས་ཀྱི་ཆེ་བའི་ཡོན་ཏན་བརྗོད། བསྟན་བྱ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། བསྟན་ཡག་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཐུབ་པའི་སྐུ་ཚེ་སྔ་མའི་སྤྱོད་པ་མདོར་བསྡུས་པ་དེ་ངེས་པར་དགོས། དེ་བསྟན་ནས་མཆོད་པ་མཆོད་པ་ཡིན་ནའི་རེད། ཕྱག་བྱས་པ་ཡིན་ནའི་རེད། དམ་བཅའ་ཞིག་གནང་བྱས་ཙང་དེ་འདྲ་བསྟན་པ་ཡིན་ཙང་། རྗེས་མ་ཡོང་ཡག་གི་གཞུང་གི་ཁ་སང་སྔོན་འགྲོ་རུ་བསྡུས་བསྡུས་ཤིག་ཚུར་ངེས་པར་བསྟན་པ་ཡིན་ཙང་དེ་ལ་ངེས་པར་བསྟན་པ་བྱས་ཙང་དེའི་ནང་ལ་ངེས་པར་བསྟན་པ་དེ་གོ། ད་དེ་འགོ་ཚུགས་ཡག་འདྲ་པོ་དེ་དང་དང་པོ་སྒོ་ཕྱེ་ཡག་འདྲ་པོ། དེ་ཐབས་དང་པོ་དང་གདོང་པ་དང་མ་སོང་ན་བ་ད་དེ་ཡིན་ཟེར་བ། སྒོ་ནི། དེ་ཡི་སྒོའམ་ཐབས་ལ་འཇུག་གོ་ཟེར། འོ་རེད། ད་འདི་འགྲིག་གི་འདུག་ད་དེ་ནས་འདི་ཁ་ས་ཆད་འགྲོ་བྱེད་ཤིག་ད་ཁ་སང་མཚམས་དེ་ནས་ཕེབས་ན་འགྲིག་གི་འདུག་ད་ལྟ་འདི་འདུག་ཨ། བདེ་གཤེགས་འབྲས་བུའི་དབང་ཕྱུག་ལ། མཁས་ཤིང་ཡིད་འོང་འདྲེན་པ་དང་། གྲོང་ཁྱེར་རྒྱ་མཚོ་འདི་དང་ཚུལ། འདི་སྙན་འགྲེལ་དེ་ཚོ་ནང་ལ་འཇུག་བོད་མཁས་པའི་ནང་ད་ཚོ་བིག་ཙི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 ་ཚུར་བཀོད་གནང་སོང་ཨ། ཁྱེད་རང་ཚོ་དེ་ཚོ་གཟིགས། དཔེར་ན་ཆ་བཞག་ན་འདིའི་ནང་ལ་མང་པོ་ཅིག་གིས་གྲོང་ཁྱེར་རྒྱ་མཚོ་རི་ལ་བསྔགས་པ། གྲོང་ཁྱེར་ལ་བསྔགས་པ་བརྗོད་པ་ཅིག་བསྔགས་པ་བརྗོད་པ་ཡག་པོ་ཞིག་དང་ནགས་ཚལ་ལ་བསྔགས་པ་བརྗོད་མི་འདུག་ཨ། ད་ད་རང་ང་ཚོ་རྒྱལ་པོ་རབ་གསལ་དེ་ནགས་ཚལ་བསྔགས་པ་ཐོན་ཡོང་གི་འདུག་ཨ། བྱས་ཙང་འདིའི་ནང་གསུངས་པ་ནང་བཞིན་རྐྱང་རྐྱང་མ་ཡིན་པ་ད་དུང་ང་ཚོ་བསྔགས་པ་བརྗོད་ས་རུ་གོ་བ་འདུག་ནས་གང་མང་མང་བརྗོད་བཞག་འགྲིག་རེད་པ། སོ་སོའི་ཆ་ཤས་དངོས་པོ་ནི་ངེས་པར་དུ་འདུག་འོ་དེ་འདྲ་ཞིག་འདུག་ཟེར། ད་འདི་འདི་རེད། བརྒྱན་པར་གྱུར་ཅིང་གཡུ་དང་འགྲན་པ་ཟླ་བས་ཀྱང་བརྒྱན་པར་གྱུར་དང་། ད་འདི་སྐད་དེ་དཔེ་ཙམ་བཀོད་པ་ཡིན་གསུངས་ལ་བསྔགས་པ་འདི་སྐད་ལ་བསྔགས། བརྒྱན་པར་གྱུར་དང་། མདོར་བསྡུས་མིན། མདོར་བསྡུས་མིན། འདས་ད་ངས་དཔེ་རུ་རི་ལ་བསྔགས་པ་རྒྱ་མཚོ་ལ་བསྔགས་པ་དཔེ་དེ་འདྲ་བལྟས་ཡོད་དེ། འདི་ཁྱེད་རང་ཚོ་དཔེ་ཙམ་ཡིན། མདོར་བསྡུས་པོ་མ་རེད། ད་ད་ལྟ་ཁྱེད་རང་ཚོ་ག་ཚོད་བསྔགས་པ་བརྗོད་ཡ་ཡོད་ན་བརྗོད་ཤོག་ཟེར། བརྒྱན་པར་གྱུར་དང་། ད་ལྟའི་བརྒྱན་པར་གྱུར་ཅིང་མདོར་བསྡུས་མིན་ཟེར་འདུག་ག་འདས་བརྒྱན་པར་གྱུར་དང་གསུངས་ཤག་བང་དོ་ལོ་ཙཱ། ད་མི་འདྲ་འདུག་ན་ཡང་ང་ཚོ་གསུང་རོགས་གནང་། ད་བྱས་ན་མདོར་བསྡུས་མིན་ཟེར། ད་ཉམས་དང་འགྱུར་བ་དག་གིས་གཏམས། ས་ག་ཤིན་ཏུ་རྒྱ་ཆེ་མིན། ཕ་གི་ནང་ལ་མཉན་ཡོད་པྲི་ཏ་འདུག་གས། མཉན་ཡོད་པྲི་ཏ་ལེགས་མཚམས་སྦྱར། པ་རེད་རེད། མཉན་ཡོད། དེ་མཉན་ཡོད་ཚིགས་བཅད་ལེགས་མཚམས་སྦྱར་སོ། ཕ་གི་ནང་ལ་མཉན་ཡོད་པྲི་ཏ་ལེགས་མཚམས་སྦྱར་སོ། ད་འདི་དོ་གལ་པོ་ཞེ་པོ་ཅིག་རེད་ད། ཀུན་ཏུ་སརྒ་དག་གིས་དག་གཡུ་དང་འགྲན་པ་ཟླ་བས་བརྒྱན་པར་གྱུར་ཉམས་ཀྱི་ཡོད། ང་ཤུ་གུ་ཚིག་ན་འདི་ན་ཚིག་རྐང་གཅིག་ཆད་ལ་སོགས་པ་ཞིག་འདུག་ཐུགས་ཆེ་ན། ཀུན་ཏུ་སརྒ་དག་ཀུན་ཏུ་ཤུ་གུ་འོ་འདི་རེད། འདི་ནས་ངས་མ་བཞག་གཡུ་དང་འགྲན་པ་ཟླ་བས་ཀྱང་ཞེས་དེ་ནས་ཚིགས་བཅད་གཅིག་རྫོགས། བརྒྱན་པར་གྱུར་ཅིང་མདོར་བསྡུས་མིན། འོ་འདི་རེད། བརྒྱན་པར་གྱུར་ཅིང་མདོར་བསྡུས་མིན། ད་མདོ་ཡིན་ནས་བསྔགས་པ་བརྗོད་ཡག་གི་རྒྱན་ག་དེ་ཡིན་ནས་རྒྱན་བྱུང་འདི་མདོར་བསྡུས་མ་རེད། ད་དོ་གལ་ཤོས་དེ་ག་རེ་རེད་ཟེར་ན། ཉམས་དང་འགྱུར་བ་དག་གིས་གཏམས། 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 གཏམས་ཟེར་ཡ་དེ། གོ་ཏ་མ་ས་གཏམས་པ། འོ་ཡ། ད་འདི་ཁྱེད་རང་ཐུགས་ཉར་ན་ཨ། ང་འདི་ངས་ཁ་སང་དུ་བ་ག་ས་ག་ནས་ཞིག་འཚལ་བྱས། ནམ་རྒྱུན་ང་ཚོ་མང་ཆེ་དེ་ཉམས་འགྱུར་ཡིན་མཉམ་པོ་ལབ་ཤེས་འོར་བ། ཨ་ཕོ་ད་དེ་དཔེ་ཉམས་འགྱུར་དོད་པོ་ཞུ་འདུག་ཟེར། འདི་ཡག་པོ་བྱས་འདུག་བྱེད་དུས་གང་ལ་ཉམས་དང་འགྱུར་བ་ཡིན་ཁ་ཁ་རེད་ཤག་ད་འདི་སྙན་ངག་ལ་དོ་གལ་ཤོས་དེ། གཙོ་ཆེ་ཤོས་དེ་ཉམས་ཟེར་གྱི་འདུག་གོ་རེད། དེ་ནས་འགྱུར་བ་དགོས་པ་རེད། ཉམས་ཡོད་ནའི་འགྱུར་བ་མེད་ན་སྙན་པོ་ཡོང་གི་མ་རེད། འགྱུར་བ་ཡོད་ནའི་ཉམས་མེད་ན་སྙན་པོ་ཡོང་གི་མ་རེད། སྙན་ངག་ཉམས་དང་འགྱུར་བ་དག་དང་། ད་འདི་ག་འདྲ་ཟེར་རེད་ཟེར་ན་ཉམས་དེ། བར་སྐབས་ང་ཚོ་བོད་ལ་ཡང་ཉམས་དེ་ཉམས་དགུ་གར་ཟེར་ཡ་ཅིག་གར་ཙམ་ལ་དགོངས་པ་མ་གཏོགས། ཉམས་དེ་སྙན་ངག་ལ་ཡོད་པ། ངག་ལ་ཡོད་པ། ད་ག་ནང་བཞིན་བག་ཆགས་ལ་ཡོད་པ། རེད་བ། རོལ་མོ་ལ་ཡོད་པ། དེ་ཚོའི་གྲས་ལ་ཐུགས་སྣང་ཞིག་བྱུང་མི་འདུག་བ། ད་དེ་གར་དགུའི་ཉམས་ཟེར་ཡ་དེ་ཕལ་ཆེར་མང་ཆེ་ནི་དེ་དེ་ལ་དགོངས་པ་ཡིན་མི་འདྲ། མང་དེ་གར་གྱི་ཅིག་མ་གཏོགས་སྙན་ངག་གི་ཉམས་དེ་ལ་ཞེ་དྲག་ཐུགས་སྣང་གནང་མཁན་ཞེ་དྲག་བྱུང་། ས་སྐྱ་པཎྜི་ཏ་མ་གཏོགས་བྱུང་མི་འདུག་ས་སྐྱ་པཎྜི་ཏའི་ཉམས་དེ་གནང་ཙང་ངས་དེ་གས་དེ་ཉམས་རོ་ག་འདྲ་ག་འདྲ་བྱས་ན་ཉམས་ཁ་ཤས་མཉམ་པོ་སྦྱར་ན་འགྲིག་གི་ཡོད་པ། ཁ་ཤས་ཉམས་མཉམ་པོ་མ་བྱུང་འགྲིག་ངས་དེ་ཁ་སང་རབ་གསལ་ལགས་ལ་དེ་ཅིག་ འདྲ་བཤུས་བྱེད་རོགས་བྱེད་ལབ་བཞག་ཡོད། དེ་དམིགས་བསལ་གྱི་ངས་དེ་ལབ་དགོས་ཡ་མེད། ད་ཉམས་ཟེར་ཡ་ད་ག་རེད། སྒེག་པ་དཔའ་བ་མི་སྡུག་པ། རྒོད་དང་དྲག་ཤུལ་འཇིགས་སུ་རུང་བ། སྙིང་རྗེ་དང་རྔམ་པ་ཞི་བ། ད་ལྟ་བདེ་མཆོག་གི་དེ་སྒེག་པ་དཔའ་བ་མི་སྡུག་པ་དེ་སྐུ་ཡི་ཉམས་སུ། རྒོད་དང་དྲག་ཤུལ་འཇིགས་སུ་རུང་བ་གསུང་གི་ཉམས་སུ། སྙིང་རྗེ་དང་རྔམ་པ་དང་ཞི་བ་དེ་ཐུགས་ཀྱི་ཉམས་སུ། རེད་པ་གི། དུ་བ་ཞིག་བླ་མ་བརྒྱུད་པ་ཞིག་རེད་པ། བདེ་མཆོག་ན། རྒོད་དང་དྲག་ཤུལ་འཇིགས་སུ་རུང་བ་དེ་སྐུ་ཡི་ཉམས་སུ་རེད་པ། རྒོད་དང་དྲག་ཤུལ་འཇིགས་སུ་རུང་བ་གསུང་གི་ཉམས། སྙིང་རྗེ་དང་རྔམ་པ་དང་ཞི་བ་དེ་ཐུགས་ཀྱི་ཉམས་སུ་གསུངས་པ་དེ་ཚིག་ངན་བྱུང་བ་ཡི་ཉམས་དགུ་སྟེ། བདེ་མཆོག་དེ་འདི་ན་ཡོད། མངོན་རྟོགས་ནང་ཡོང་ཡོད། ད་འདི་དངོས་གནས་བྱས་ན་ང་རང་ཚོས་སྙན་ངག་བཏང་ཡ་རེད། བག་ཆགས་བཏང་ཡ་རེད། གར་འཁྲབ་ཡ་རེད། ཚང་མ་ལ་ཉམས་དེ་ཡོད་རེད། ད་རྒྱ་གར་ལྷོ་ཕྱོགས་ཀྱི་གར་གྱི་དེབ་ཞིག་ངས་མཐོང་བྱུང་། དེ་ཚོ་ཁོང་ཚོའི་ཕྱག་རྒྱ་ལ་ནི་ཁོང་ཚོའི་ཕྱག་རྒྱ་ཟེར་ཡ་དེ་ལ་མུ་དྲ་ཟེར་གྱི་འདུག་ང་ཚོའི་ཕྱག་རྒྱ་དེ་མུ་དྲ་ནས་བསྒྱུར་བ་རེད་པ། ཉམས་དེ་ཚོ་ལ་ཁོང་ཚོས་དཔེ་སྒེག་པ་དཔའ་བ་མི་སྡུག་པ་དེ་ཆ་ཚང་འདུག་ཡིན་སོང་། བ་ད་དེ་ཉམས་དགུ་རེད། ཉམས་དགུ་དེ་ག་ལེ་ག་ལེ་ཡོང་གི་རེད་ཁྱེད་རང་ཚོ། ཨོ་ཉམས། ད་དེ་ནས། དཔེར་ན་རེད་པ། དཔང་ལོས་འདི་གསལ་པོ་ཞེ་པོ་ཞིག་གསུངས་ཤག་འདི་ལ་ཉམས་དང་འགྱུར་བ་དག་གི་གཏམ་ཟེར་ཆོག་རེད་པ། གཏམ་ཟེར་ཡ་དེ་སཾསྐྲྀཏ་ནང་ལ་དཔེར་ན་གང་པའི་གཏམ་ཟེར་ཆོག་རེད་པ། དེ་རིང་ནང་མི་འདུག་ནི་རན་ཏར། ནི་རན་ཏར། རྒྱུན་མ་ཆད་པ། བར་ཐག་མ་ཆད་པ། ཉམས་དང་འགྱུར་བ་གཉིས་ག་དུས་ཡིན་ནའི་དཔེ། ཉམས་ཡོད་ན་འགྱུར་བ་ཡོད་དགོས་ངེས། འགྱུར་བ་ཡོད་ན་ཉམས་དགོས་ངེས། ཉམས་དང་འགྱུར་བ་གཉིས་པོ་དཔེ་ཐབས་ཤེས་ཟུང་འབྲེལ་རུ་དགོས་ཀྱི་ཡོད་པ་འདྲ། བྱས། དེ་ནས་འགྱུར་བ་ལ་སཾསྐྲྀཏ་ནང་ལ་བྷ་བ་ཟེར་དགོས། ད་དེ་ནས་ཉམས་འགྱུར་བྱས། ད་ནི་ཉམས་ཀྱི་ཐོག་ནས་བྱས་པ་ཡིན་ན། ད་འདི་རེད། རྒྱ་གར་དུ་ཞིབ་ཞིབ་ཏན་ཏན་བྱས། ཁ་སང་ང་རས་ག་རེ་ཅིག་ཡང་ངས་དེ་འདྲ་ཅིག་ཁོང་ཚོས་སཾསྐྲྀཏ་དེ་དེབ་ཆུང་ཆུང་ཞིག་བྱས་བྱུང་། དེའི་ནང་ཏིང་ཤུན་ཡིན་མིན་ནོ། ཏིང་ཤུན་ཡིན་པའི་ད། དུ་བ་གི་ཚིགས་བཅད་ཚིགས་བཅད་ཚིགས་བཅད་ཡོད་རེད་པ། དེ་ཚོའི་ནང་ནས་ཉམས་ག་རེ་ཡིན་པ་ཚང་མ་ཁོང་ཚོས་མཆན་བརྒྱབ་ཤག་འདི་ང་ཚོ་ངེས་པར་དུ་ཤེས་དགོས་ཡ་ཅིག་ཉམས་འདི་ཁག་པོ་གང་ཡང་མ་རེད། དཔེར་ཆ་བཞག་ན་ངས་ཁ་སང་ཞུས་པ་ཡིན་པ། འདི་ལས་ཁྲིད་བཞག་ངས། གཡུ་ཡི་ལྗོན་ཤིང་ཡལ་ག་བརྐྱངས་འདྲ་བའི་འཇམ་མཉེན་ཕྱག་གཡས་མཆོག་སྦྱིན་ཕྱག་རྒྱ་ནི། མཁས་རྣམས་དངོས་གྲུབ་མཆོག་གི་དགའ་སྟོན་ལ། འགྲོ་འདི་འབོད་འདྲ་ཞབས་ཕྱག་འཚལ་ལོ། ད་འདི་ཉམས་ཀྱི་དབང་དུ་བྱས་ན་ཉམས་དགུའི་ནང་གི་ག་རེ་རེད་ཟེར་ན། ཤིན་ཏུ་སྒེག་པའི་ཉམས། ཤིན་ཏུ་སྒེག་པའི་ཉམས། ཉམས་ཀྱི་ནང་ནས་ཡག་ཤོས་ཤིག་སྒེག་པ་དཔའ་བ་མི་སྡུག་ཟེར་བ་འདི་རེད། དཔེར་ན་ད་འདི་ལ་འགྱུར་བ་ག་ཡ་རེད། གཡུ་ཡི་ལྗོན་ཤིང་བརྐྱངས་འདྲ་བ། གཡུ་ཡི་ལྗོན་ཤིང་ལྟ་བུ་མ་བྱས་པ་བྱས་རེད་པ། དེའི་ཁ་ལ་འགྱུར་བ་དེ་ག་རེ་ཟེར་ན། གཡུ་ཡི་ལྗོན་ཤིང་ཡལ་ག་བརྐྱངས་འདྲ་བ་ཟེར། དེ་ལྟའི་ཟེར་བ་ལྗོན་ཤིང་བརྐྱངས་འདྲ། དེ་ལ་འཇམ་མཉེན་ཕྱག་གཡས་མཆོག་སྦྱིན་ཕྱག་རྒྱ་མ་བྱས་བྱས། རྗེ་བཙུན་སྒྲོལ་མའི་ཕྱག་འཇམ་པོ་དང་མཉེན་པོ་དང་ཕྱག་གཡས་དེ། དེའི་ཕྱག་རྒྱ་འདི་ལས་མཆོག་སྦྱིན་གྱི་ཕྱག་ཡོད་པ། མཆོག་སྦྱིན་ཕྱག་དེ་ནས་ཡང་ཉམས། མཁས་རྣམས་དངོས་གྲུབ་མཆོག་གི་དགའ་སྟོན་ལ། འགྲོ་འདི་འབོད་འདྲ་ཟེར། ད་འདི་ཡས། ཞི་བའི་ཉམས། དངོས་གྲུབ་མཆོག་དགའ་སྟོན་ལ། དགའ་སྟོན་ལས་པ་ཐོབ་རུ་ལས། འགྲོ་འདི་འབོད་འདྲ་ཟེར། སེམས་ལ་དཔེ་ཞི་བའི་ཉམས་ཤིག་སླེབས་ཀྱི་ཡོད་རེད་པ། འོ་འདི་ལ་ཉམས་ཟེར། དེ་རེད་པ། ད་རྒོད་དང་དྲག་ཤུལ་འཇིགས་སུ་རུང་བ་ཟེར་ཡ་རེད། རྒོད་པ་ཟེར་ཡ་དེ་གད་མོ་བགད་པའི་ཉམས་རེད། དེ་དཔེར་བརྗོད་རྒྱག་དུས་གང་གད་མོ་བྲོ་པོ་དེ་འདྲ་རྒྱག་ཡ་ཡོད་རེད་པ། ཀྱག་ཀྱག་ཚ་པོ་དེ་འདྲ། དེ་ཚོ་ལ་ རྒོད་པའི་ཉམས་ཟེར་གྱི་རེད། དྲག་ཤུལ་ཟེར་ཡ་དེ་དཔེར་ན་ད་ལྟ་ཆོས་རྒྱལ་ནང་འཁྲུག་བསྟོད་པའི་ནང་ལ། རི་བོ་རལ་ཞིང་ཆུ་གཏེར་འཁྲུགས་པ་ལྟ་བུ་ཟེར་སྐད་ཞེ་དྲག་ཚ་པོ་ཞུ་འདུག་བ། རི་རལ་ཡོང་བ་ཆུ་གཏེར་འཁྲུགས་པ་ལྟ་བུ། ཨ་འུར་ཞེས་པའི་སྒྲ་ཆེན་བརྒྱུད་མར་རབ་སྒྲོགས། རྗེ་རིན་པོ་ཆེ་ག་འདྲ་ཡག་པོ་གསུངས་འདུག་ཤིན་ཏུ་ག་རེ་ཡིན། ཨ་འུར་ཞེས་པའི་སྒྲ་ཆེན་བརྒྱུད་མར། ཤིན་ཏུ་བཟོད་དཀའི་རེག་བྱ་ཚ་བ། རེག་བྱ་ཤིན་ཏུ་བཟོད་དཀའི་རེག་བྱ་ཚ་བའི་ངར་མདའི་ལ། ངར་མདའི་ཁ་དོག་ལྔ་ཡི་ཕྲེང་བས་ཟླུམ་པོར་བསྐོར་བའི་དབུས། ནང་དོན་ག་འདྲ་འདུག་མུན་པ་བྱེ་བས་བྱུགས་དང་ནང་བཞིན་པའི། མུན་པ་ཨེ་ནི་བྱེ་བ་དང་འབུམ་བྱེ་བ་འབུམ་གྱིས་བྱུགས་བཞག་པ་ནང་བཞིན་ནག་པོ་དེ་ཚོ་དཔའ་བའི་ཉམས་དང་། འདི་རེད་བ། བརྗིད་པའི་ཉམས་ཡོད་འདི་སྐོར་རེད། འོ་འདི་རེད། ད་འདི་ཉམས་ཟེར་ཡ་དེ་བ་འདི་འདྲ་ཉམས་དགུ་པོ་དེ་སྒེག་པ་དཔའ་བ་མི་སྡུག་པ། རྒོད་དང་དྲག་ཤུལ་འཇིགས་སུ་རུང་བ། སྙིང་རྗེ་དང་རྔམ་པ་དང་ཞི་བ་ཟེར། རྔམ་པ་དེ་ལ། བར་སྐབས་ཅིག་ལ་འཇིགས་རུང་རྔམ་བརྗིད་ཟེར་བྱས་རྔམ་པ་དེ་ཞེ་དྲག་ཚ་པོ་འདུག་ཅེས་ལ་བྲིས་པ་ཡོང་གི་འདུག་དེ་ས་པཎ་གསུང་དེ་བལྟས་པ་ཡིན་ན། ས་སྐྱ་པཎྜི་ཏ་ཆེན་པོའི་གསུང་དེ་ལ་ད་ལྟ་མཁས་འཇུག་དེ་བལྟས་པ་ཡིན་ན་རྔམ་པ་ཟེར་ཡ་དེ་དངངས་སྐྲག་ལངས་དེ་རེད་ཤག་རྔམ་པ་ཟེར་ཡ། དངངས་སྐྲག་ལངས་མི་གདོང་པ་བསྟན་ཡ་ཞོ་རྣམ་འགྱུར་ཞོ་རེད་བ། དཔེར་ན། གཅིག་གིས། ཞེ་ས་མ་ཞུས་ན་སྐྱེས་བུ་དམ་པ་གཅིག་གིས་དཔེ་མི་སྐྱོ་པོ་རུ་ཉམ་ཐག་ཞེ་པོ་ཅིག་བརྩིས་པ་ཡིན་ན་ཐུགས་ལ་ཧོབ་ཏེ་དངངས་སྐྲག་བྱུང་ཡ་ཆོག་རེད་བ། སེམས་ཀྱི་ཆ་ནས་བྱས་ནས་རེད་བྱས། ད་ཟློས་གར་འཁྲབ་དུས་སྒང་ལ་དཔེ་ཅིག་སྐྱོ་པོ་རུ་ཞེ་པོ་ཅིག་འཕྲད་ནས་ཅིག་དངངས་འགྲོ་ཡ་རུ་ཅིག་བསྟན་དགོས་ཡ་ཅིག་ཡོད་རེད་བ། འོ་འདི་རེད་ཤག་རྔམ་པ། ས་པཎ་གྱི་དེའི་ནང་འདི་འདུག་ངམ་པ་རང་ངམ་པ། ངམ་པ་ངམ་པ། ད་དེ་ག་ཡིན་ན་ངམ་པའི་བརྡ་རྙིང་པ་ཡིན་གྱི་རེད་བ། འོ་དེ་རེད་ད། ད། ཉམས་དང་འགྱུར་བ་དག་གིས་གཏམས། འོ་ད་འདི་ཐུགས་ལ་ཉར་རོགས་གནང་། ད་ལྟ་གཤམ་དུ་བ་ཞེ་དྲག་ཡོང་གི་རེད། ཉམས་དང་འགྱུར་བ་དག་གིས་གཏམས། སར་ཀ་ཤིན་ཏུ་རྒྱ་ཆེ་མིན་ཟེར། སར་ཀ་ཟེར་ན་ལེའུ། ཞེ་དྲག་རྒྱ་ཆེན་པོ་མ་བྲིས་གསུངས་པ་རེད། བརྒྱན་པར་གྱུར་ཅིང་མདོར་བསྡུས་མིན། ཡང་འདི་འདྲ་འདི་འདྲ་བསྔགས་པ་བརྗོད་ནས་བརྒྱན་དགོས་རེད། འདི་ངས་དེ་དཔེ་དེ་ཙམ་ཞིག་ལྟ་ཡིན། མདོར་བསྡུས་མིན། ད་དགོས་ཡག་གཙོ་བོ་དེ་ག་རེ་ཡིན་ཟེར་ན། ཉམས་དང་འགྱུར་བ་གཉིས་ཀྱི་བར་ཐག་མ་ཆད་པ་ཞིག་དགོས་རེད་ཟེར། ནི་རན་ཏ་ར་ཟེར་ན་བར་མ་ཆད་པ། བར་མ་ཆད་པ་ལ་གོ་དགོས་རེད། སར་ཀ་ཤིན་ཏུ་རྒྱ་ཆེ་མིན། ལེའུ་མང་པོ་མ་བཟོ་གསུངས་པ་རེད། ལེའུ་ཞིག་བྲིས་པ་ཡིན་ན་ལེའུ་རིང་པོ་ཞེ་དྲག་ལས་མ་བྱས་བྱས་རིང་ཐུང་འཚམ་པོ་ཞིག་མཉན་ཡོད་ཚིགས་བཅད་ལེགས་མཚམས་སྦྱར། མཉན་ཡོད་ཚིགས་བཅད་ལེགས་མཚམས། ཚིགས་བཅད་ཟེར་ཡ་དེ། ཚིགས་བཅད་ཟེར་ཡ་དེ་བྲྀ་ཏ། སཾ་སྐྲྀཏ་ནང་བྲྀ་ཏ་ཟེར། བྲྀ་ཏ། བྲྀ་ཏ། ཚིགས་བཅད་ལེགས་མཚམས་སྦྱར་ཟེར། ད་ང་ཚོ་དེ་ལེགས་སྦྱར་ལ་ཡོད་པ་ནང་བཞིན་གྱི་སྡེབ་སྦྱོར་བྱེད་ཡ་ཡོད་མ་རེད། སྡེབ་སྦྱོར་གསུང་གོ་སྔོན་ན་སྙན་པར་འོས་པའི་སྡེབ་སྦྱོར་དེ་ཡག་པོ་ཞིག་སྦྱར་དགོས་རེད། ཚིགས་བཅད་བྲྀ་ཏ་ལེགས་མཚམས་དེ། ཤོང་སྟོན་ལོ་ཙཱ་བ་ཆེན་པོས་ཆེད་མངགས་ཚིགས་བཅད་གསུངས་པ་ཡིན་ད། དེ་ཡིན་པའི་རྒྱུ་མཚན་ག་འདྲ་ཟེར་ན་བསམ་བཏང་དུས་སྒང་། དགེ་འདུན་ཆོས་འཕེལ་ལགས་དེ་གསུངས་ཡོད། སྙན་ངག་བྲིས་དུས་སྒང་ལ་ཡག་པོ་བསམ་བློ་བཏང་། ཅིག་ང་ཚིག་གཅིག་གཉིས་གསུམ་འདི་བྲིས་ན་ཡག་པོ་འདུག་མ་བསམ་བྱས། བརྗོད་བདེ་འདྲེན་པ་ཟེར་ཡ་ཤོར་བ་ཀློག་དུས་སྒང་ལ། ག་འདྲས་སེ་སྙན་པོ་ཡོང་མ་ཡོང་། སྒྲ་ཟློས་སྐྱོན་མ་ཤོར་ར་ད། འདི་ཞེ་པོ་ཞིག་དགོས་རེད། དེ་བྱེད་དུས་སྒང་ལ། ཚིག་དང་ཚིག་གི་ཕུང་པོ་མེད་པ་ཞིག་དགོས་ཀྱི་རེད་བ་ཨ་ལས། ཚིག་དང་དོན་གྱི་ཕུང་པོ་མེད་པ་ཞིག་བྱུང་ན། ད་ང་ཚོས་འདི་ཚིགས་བཅད་ཡིན་ན་རེད། བྲྀ་ཏ། འདི་སཾ་སྐྲྀཏ་ནང་བཞིན་ཡོད་པ་ཅིག་ཁྱོན་ནས་ཡོང་གི་མ་རེད་ད། འདི་རྗེ་རིན་པོ་ཆེ་གི་གསུང་ཐོར་བུའི་ནང་ལ། བྲྀ་ཏ་དང་ཛཱ་ཏི་གཉིས་ཀྱི་ནང་ནས་བྲྀ་ཏ་དེ་བོད་སྐད་ལ་ཡོང་ཡ་མི་འདུག་བཀའ་གནང་འདུག་ག་ཁྱེད་རང་ཚོ་གཟིགས་ཡོད་རེད། ད་ལྟ་མཚོ་སྔོན་དེ་མི་རིགས་པར་ཁང་ནས་རྗེ་རིན་པོ་ཆེ་གསུང་ཐོར་བུ་འདི་དུས་ཞེས་དེབ་སྔོན་པོ་ཞིག་འདུག་བ། འདི་མགོ་ཐོག་ཅིག་འདུག་ད་ང་དེར་ཚིགས་བཅད་དྲན་གྱི་མི་འདུག་ད་འདི་ང་ཚོ་དཔེར་ན་རེད་བ། བྲྀ་ཏ། ཚིགས་བཅད་བྲིས་ན་དཔེར་ན་ད་ལྟ་འདི་ག་འདྲ་ཡོད་ད། དགེ་འདུན་གྲུབ་གསུང་རེད་བ། གཡུ་ཡི་ལྗོན་ཤིང་ཡལ་ག་བརྐྱངས་འདྲ་བའི། འཇམ་མཉེན་ཕྲ་ཡང་ཆུ་སྲིན་ཆགས་བཞིན། ཁ་ནས་དངོས་གྲུབ་ཤོག་དགའ་སྟོན་ལ་མགྲོན་དུ་བོར་ཤོག་ཁ་ནས་ལབ་བདེ་པོ། དོན་གསལ་པོ། ཚིག་བཟང་པོ། ད་ང་ཚོ་ལ་འདི་གཙོ་ཆེ་ཡིན་པ་བོད་ཡིག་ནང་། དེ་བྱེད་ཡ་ལ་ད་ང་ཚོ་སྒྲ་སྡེ་འདྲེན་པ་དང་ཚིག་མང་པོ་གོ། ཚིག་མང་པོ་བསགས་དགོས། ཚིག་ག་ཚད་བསགས་པ་དེ་ཙམ་གྱིས་དོན་དག་མང་ཡོང་། དོན་དག་མང་ཞིག་དོན་དག་ཚུར་ཤེས་ཡ་དེ་ཚིག་གི་ཐོག་ནས་ཤེས་དགོས་རེད་པ། ཕར་བཤད་ཡ་དེ་ཚིག་གི་ཐོག་ནས་བཤད། བྱས་ཙང་ཚིག་ཟེར་ཡ་དེ་ཞེ་དྲག་གནད་འགག་ཆེན་པོ། མཉན་ཡོད་ཚིག་མཐའ་ལེགས་མཚམས་སྦྱར། ཀུན་ཏུ་སརྒ་དག་གི་མཐའ། མཉན་ཡོད་ཚིག་མཐའ་ལེགས་མཚམས་སྦྱར། མཚམས་སྦྱར་ཟེར་ཡ་དེ་འདི་སུ་སནྡྷི་ཟེར། སུ་སནྡྷི་ཟེར་ན་ཡག་པོ་བྱས་ཚུར་འགྲིག་པ་ལས་དགོས་རེད། ང་ཚོ་ད་མཚམས་སྦྱོར་ལྔ་པ་ཟེར་ཞིག་འདུག་གས། སནྡྷི་རེད་པ། མཚམས་སྦྱོར་པ་སངས་ལ་སནྡྷི་འོ་ཡིན། ཚིག་མཚམས་ལེགས་པར་སྦྱར། སུ་སནྡྷི་ཟེར་ན་ཡག་པོ་བྱས་ཚུར་འབྲས་བུ་བྱས་ཤིང་མཉན་ཡོད་ཚིག་མཐའ་ལེགས་མཚམས་སྦྱར། ཀུན་ཏུ་སརྒ་དག་གི་མཐའ། ཐ་དད་ལྡན་པའི་འཇིག་རྟེན་མཛེས་གསུངས་སོང་ང་། ཀུན་ཏུ་སརྒ་དག་གི་མཐའ། ད་འདི་ཚིག་འདི་ཡས་དེ་ཀུན་ཏུ་ཟེར་ཡ་ཅིག་མ་གཏོགས་མི་འདུག་ཨ། ད་འདི་ང་ཚིག་རྐང་པ་འདི་འདི་བྱས་ཡོང་དུས་ཐུགས་ཁག་ཡོད་མ་རེད། ཀུན་ཏུ་མ་གཏོགས་སྐྱོན་མ་རེད། ཡང་སཾསྐྲྀཏ་ནང་ལ་ང་ཚོ་བོད་ནང་བཞིན་ཚིག་མང་པོ་མེད་པ་ཡིན་ཙང་དེ་འདི་ཡོད་རེད། ཀུན་ཏུ་སརྒ་དག་སརྦ་ཏྲ། སརྦ་ཏྲ་ཟེར་དུས་ག་ན་རྣམ་པ་ཐམས་ཅད་དུ་བྱས་པ། ད་འདི་ཚིགས་བཅད་ནང་རྣམ་པ་ཐམས་ཅད་དུ་བཅུག་ཐུབ་མ་རེད་པ། ལེའུ་གི་མཐའ་དེ་ཚོ། ལེའུ་དེ་ཚོ་སྒམ་གཙང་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 མ་ཡོད་ན་ཡག་པོ་ཡོད། ཀུན་ཏུ་སརྒ་དག་གི་མཐའ། སོ་སོ་ཚོ་དཔེར་ན་སྙན་ངག་དཔེར་ན་རེད་པ། ལེའུ་བཞི་བྱས་པའི་རྩོམ་ན་རེད། དྲུག་བྱས་པའི་རྩོམ་ན་རེད། བརྒྱད་བྱས་པའི་རྩོམ་པ་ཡིན་ནའི། ད་ཁོ་རང་ཚོ་ང་ཚོ་ལེའུ་ལེའུ་ལེའུ་རེ་རེ་ནང་གི་བརྗོད་བྱ་དེ་ཡང་ཕར་ཚུར་མ་འདྲེས་པ་ཁོ་རང་གཙང་མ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 ་ཅིག་དེ་བྱུང་ན་ཡག་པོ་རེད། དཔེར་ན་རེད་པ། ག་རེ་ཟེར། ད་འོ་རེད། ཀྱང་འདུག་རེད། ཀུན་ཏུ་ཀླུ་ཀུན་ཏུ་དགའ་བའི་ཟློས་གར་ནང་ལ་དང་པོ་སྤྲིན་གྱི་བཞོན་པ་ཁ་བས་ཁོ་རང་ཡབ་ཀྱི་རྩར་མ་ལ་ཡ་ལ་ཕྱིན་པ་དེ་གཅིག་བྱས། དེ་ནས་གཉིས་པ་དེ་མ་ལ་ཡ་ལ་ཕྱིན་ནས་ལྷ་མོ་མ་ལ་ཡ་ཅན་མ་ཐུག་གཉིས་པ་དེའི་ནང་ལ་ཁོ་གཉིས་དགའ་པོ་བྱུང་བའི་ལོ་རྒྱུས་བྱས། གསུམ་པ་དེའི་ནང་ལ་ད་འདི་ཡིན་པས་ཁོང་ཚོའི་བག་མའི་དགའ་སྟོན་དེ་བྱས། ད་ནི་བཞི་པ་དེའི་ནང་ལ་སྤྲིན་གྱི་བཞོན་པས་ཀླུ་ཡི་བུ་དུང་གི་ཏོག་སོགས་སྐྱབས་ཡག་དོན་དག་ལ་ལུས་བློས་བཏང་བཞག་པ་རེད་པ། འོ་ད་འདི་འདྲ་ཞིག་དེ་རེ་རེ་ནང་ལ་བརྗོད་བྱ་ཁོ་ར་ཁོ་ར་མ་གཏོགས་ཡང་གཞན་པ་ཚོ་འདྲེས་བསྡད་ན། ཀུན་ཏུ་སརྒ་དག་གི་མཐའ། འདི་མཐའ་འདི་ལ་ད་ལྟ་ཤོང་སྟོན་ལོ་ཙཱ་བ་ཡིན་ན་ད་སུས་མཆན་གནང་ཡིན་ན་ཡག་པོ་ཞིག་ཡག་པོ་ཞིག་གནང་ཤག་མཐའ་ཟེར་ཡ་དེ་མཐའ་རྣམས་མང་ཚིག་འདུག་མཐའ་དེ་མཐའ་རྣམས་ཀྱིས་ཟེར་མཆན། རྒྱ་གར་ཡར་ཀློག་པ་ནང་བཞིན་ཀློག་གནང་ལེ། ད་ཡར་ཀློག་དགོས་མ་རེད། ཡིན་ནའི་ཁོ་སཾསྐྲྀཏ་ཚིག་ཏག་ཏག་ཤེས་པ་དེ་ཕན་ཐོགས་ཞེ་པོ་འདུག་ངས་ཡང་སཾསྐྲྀཏ་དང་པོ་བསླབ་ས་ཞོར་ད། ང་འདི་མ་རེད་ད། རྒྱ་གར་མ་རེད་ད། ཨུ་རུ་སུ་ཨུ་རུ་སུ། དགེ་འདུན་ཆོས་འཕེལ་ལགས་གྲོགས་པོ་རོ་རེ། རོ་རེ་ཟེར་ནས་བསླབ་པ་ཡིན། བསླབ་པ་དེ་ཡང་ཁོང་ཚོས་ད་མཚམས་སྦྱོར་ལྔ་པ་དང་ཀ་ལཱ་པ་ཟེར་བའི་དེ་ནས་བསླབ་ཡོད་མ་རེད། དགུ་ཇུ་རཱཏ་ནས་ཐོན་པའི་སཾསྐྲྀཏ་ཀྱི་སློབ་དེབ་ཞིག་འདུག་པ། བསླབ་བདེ་པོ་ཞེ་པོ་ཞིག་འདུག་གི། དེང་སང་ལོག་འཚོལ་བྱས་ནས་བར་ཐག་ངན་འདུག་དེབ་དེ། དེབ་དེ་ལས་ཅིག་དྲུག་ན་ངས་ད་དེབ་བཞི་དེ་ཙམ་པ་ང་བསླབ་ཡོད་མ་རེད། ང་རྒྱ་གར་ནང་ལོགས་ལ་དང་པོ་བཀའ་བློན་སྦུག་ཡོང་རེད་པ། འདི་དུས་རོ་རེ་ཡོད་བསྡད་རེད་པ། ཨ་ནི་ང་དགེ་མཚན་དགེ་མཚན་ལ་ང་མངགས་གནང་མེད་འགྲོ། ཕལ་ཆེར་ང་མངགས་གནང་མི་འདུག་པ། རོ་རེ་བསྡད་འདུག་གི་ང་སཾསྐྲྀཏ་ལབ་རེད་འདུག་རེད་ཟེར། དེབ་ཁྱི་ཨེ་པོ་ད་ལབ་ག་ཕྱིན། ཁོང་སྐད་རིགས་མི་འདྲ་15་ཙམ་ཤེས་འདུག་ཨ། འདུག་འོ་དེ། ཀུན་ཏུ་སརྒ་དག་གི་མཐའ། ལེའུ་ལེའུ། ལེའུ་རྣམས་ཀྱི་མཐའ། ལེའུ་སོ་སོའི་མཐའ། ཐ་དད་ལྡན་པ་འཇིག་རྟེན་མཛེས། ལེའུ་སོ་སོ་སོའི་སྐབས་ཐོག་དེ་ཡག་པོ་བྱས་བྱུང་ན་འཇིག་རྟེན་མཛེས་པོ་ཡོང་གི་རེད། དེ་འདྲའི་སྙན་ངག་དེ། སྙན་ངག་དམ་པའི་རྒྱན་ལྡན་ནི། བསྐལ་པའི་བར་དུ་གནས་པར་འགྱུར། ད་དེ་འདྲའི་སྙན་ངག་ཡག་པོ་ཞིག་བྲིས་ཤེས་ན། བསྐལ་པའི་བར་དུ་གནས་པར་འགྱུར་ཟེར། དེ་སོང་། སྙན་ངག་ཡག་པོ་ཞིག་བྲིས་ཤེས་ན་ཨ་ནི་བསྐལ་པའི་བར་དུ་གནས་པར་འགྱུར། རེད་པ། ད་ལྟ་ད་ཁ་སོག་རེད་ད། དབྱུག་པ་ཅན་ཞེ་དྲག་སྙན་ངག་བྲིས་ག་ཚད་འདུག་བ་རེད། སྐད་གྲགས་ཆེན་ཤོས་ད་ལྟ་ཡོད་རེད། ད་ལྟ་སློབ་དཔོན་ནག་ག་ཡིན་འདུག་སྤྲིན་གྱི་ཕོ་ཉ་བྲིས་ནག་རེད་བ། ཀ་ལི་ད་ནག་མོ་བྲིས་ནས་ག་ཚད་ཕྱིན་པ་རེད། སློབ་དཔོན་ཕྱོགས་གླང་དང་དུས་ཚོད་གཅིག་པུ་རེད་བ་ཁོང་ཚོ། དེ་འདྲ་ཡག་པོ་བྲིས་བཏང་ན་ད་འདི་དེ་སུ་ཁྲོམ་སྟོན་ལོ་ཙཱ་བ་ཆེན་པོས་དེ་དཔག་བསམ་འཁྲི་ཤིང་བསྒྱུར་གནང་རེད། དཔག་བསམ་འཁྲི་ཤིང་བྲིས་ཡག་རང་དེ་ཕལ་ཆེར་སྔ་མོ་ཞིག་ཀ་ཤི་མིར་ལ་ནང་པའི་ཆོས་དར་དར་སྐབས་ལ་རེད་ཤག་རྗེས་མ་ཀ་ཤི་མིར་ལ་ནང་པའི་ཆོས་མེད་པ་ཆགས་པ། ཀ་ཤི་མིར་ལ་ནང་པའི་ཆོས་ཤིག་དཔེ་མི་སྲིད་པ་དར་གྱི་ཡོད་དུས་སྒང་ལ། འདི་རེད་ཤག་ཅེས་བྱས་ཙང་འདིའི་ནང་ན་ངས་ཁ་སང་ཞུས་པ་ནང་བཞིན་རེད། ཕྱོགས་སུ་པོ་ཏིའི་ཕྲེང་བ་རབ་བཀོད་པ། གཟུགས་བརྙན་ཚོགས་ཀྱིས་བསྟན་པ་རབ་བྱེད་པ། ག་ས་ག་ལ་པོ་ཏིའི་ཕྲེང་བ་བཀོད་ནས་ཨེ་ནི་པའི་སྙན་ངག་གི་གཟུགས་བརྙན་རེད། བསྟན་བཅོས་གཟུགས་བརྙན་ད་སྙན་ངག་རྐྱང་རྐྱང་མ་རེད་བ། ག་རེ་ཡིན་ན་ང་ཚོ་བོད་སྐོར་རེད། ག་རེ་བྱེད་ཀྱི་ཡིན་ནའི། ད་དེ་ནི་ཆུ་དང་མེས་ཀྱིས་ཉེར་འཚེ་ཡི། དུས་བཞི་འཇིག་ཀྱང་ཉེས་པ་ཡོད་མ་རེད། ཅིག་བྲིས་བཞག་ན། སའི་འཇིགས་པ་ཆུའི་འཇིགས་པ་མེའི་འཇིགས་པ་ག་རེ་བྱུང་བ་ཡིན་པ། འཇིག་རྟེན་ཡོངས་རྫོགས་འཇིགས་པ་གསུང་དགོས་མ་རེད། ད་ནི་ང་རང་ཚོས་ད་ག་རེ་བ། བོད་སྔ་མོ་ག་རེ་གླང་དར་མའི་བསྟན་པ་ཅིག་བསྣུབས་པ་རེད་པ། བསྟན་པ་ཅིག་བསྣུབས་ནས་བསྟན་པ་ཚུར་བསྟན་པའི་མེ་རོ་གསོས་དུས་སྒང་ལ། གསེར་གྱི་དངུལ་གྱི་ཕན་ཐོགས་ཁྱོན་བྱུང་ཡོད་མ་རེད་པ། སྔས་མ་ཡོད་པའི་ང་ཚོ་རིག་གནས་ལྷག་མ་ཅིག་བྱས། དེའི་སྒང་ལ་ད་མངའ་རིས་ཆོས་རྒྱལ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་བྱས་ཞུས། ལོ་ཆེན་རིན་ཆེན་བཟང་པོ་ཕེབས། ཨ་ནི་ཁོང་ཚོའི་ཡོན་ཏན་ཡར་རྒྱས་ཅིག་བཏང་ན་དེ་བྱེད་དུས་སྒང་དེའི་བཀའ་དྲིན་གྱིས་ད་ད་ལྟ་བར་དུ་དེ་ཚོའི་བཀའ་དྲིན་གྱིས་ད་ལྟ་ང་ཚོ་ད་ལྟ་ག་ཚོད་བཏང་ནས་འཛམ་གླིང་ནང་ལ་ཅིག་གི་སྐྱབས་བཅོལ་གྱི་རིག་གནས་སྐྱབས་བཅོལ་གྱི་གཞན་པ་དང་མ་འདྲ་ཙམ་ཞིག་ཅིག་འདུག་བ། ང་ཚོ་ཞུམ་ཞུམ་སྐྱེས་མི་དགོས་པ་རེད། ཞུམ་པ་སྐྱེས་མི་དགོས་པ་རེད། ཏན་ཏན་དུ་ང་རང་ཚོ་རིག་གནས་འདིའི་ཐོག་ལ་སོང་དངོས་གནས། གཞུང་ཆེན་བཀའ་པོད་ལྔ་ད་ག་ནང་བཞིན་སྙན་ངག་རྩིས་སྨན་ག་རེའི་ཐོག་ནས། ད་མ་བྱུང་ཡང་ད་ང་རང་ཚོ་མི་མ་བྱུང་བ་རེད། མི་ཐོག་འདིའི་མི་མ་རེད་པ། ང་ཚོ་ལུག་ཡག་གི་མི་ཐོག་མང་པོ་ཅིག་གི་ངོས་ནས། དེའི་ནང་ནས་ང་ཚོ་གཞུང་གི་དེ་ད་ཅིག་ག་ཚོད་རེད། ད་མང་ཤོས་ལ་གཙང་པ་རྒྱལ་པོ་དང་རིན་སྤུངས་བར་དུ་གཅིག་ཐུག་རེད་པ། འབྲི་གུང་དང་ཁོང་ཚོ་གཅིག་ཐུག་གཙང་པ་གཅིག་བྱས། དེ་ནས་དགའ་ལྡན་ཕོ་བྲང་བྱས། དགའ་ལྡན་ཕོ་བྲང་བྱུང་ནས་བཟུང་ནས་ཨོ་བྱུང་བ་རེད། ཡིན་ནའི་དགའ་ལྡན་ཕོ་བྲང་པའི་སྐབས་ལ་ད་ལྟ་འདི་རུ་བ། ག་རེ་ཡིན་པ། མི་དབང་། མི་དབང་ཕོ་ལྷ་བ་བསོད་ནམས་སྟོབས་རྒྱས། ད་མི་དབང་ཕོ་ལྷ་བ་བསོད་ནམས་སྟོབས་རྒྱས་ཁོ་རང་ལམ་འགྲོ་གཅིག་གིས་མི་དབང་སུ་རེད་གཅིག་གིས་བཀའ་འགྱུར་བསྟན་འགྱུར་སྦྱིན་བདག་བྱས་འདུག་བ་བཀོད་ཡག་དེ་ཁོ་རང་དུས་སུ་ཚར་སོང་བ་གཞི་ནས། བྱས་ཙང་ང་ཚོ་བོད་པ་མང་པོའི་བསམ་པར་མི་དབང་ཕོ་ལྷའི་བཀའ་འགྱུར་བསྟན་འགྱུར་བཀོད་རེད་བཤད་པ་རེད། མི་དབང་ཕོ་ལྷ་མ་རེད། མི་གཞན་པ་བཤད། ད་དེ་ང་ཚོ་དཔེ་ལ་ཡོང་བ་རས་རིས་མ་ལུག་ངོ་ཚོ་ཟེར། ཨ་འདི་ཆགས་པ་རེད། དེ་རེད། མི་དབང་ཕོ་ལྷ་བ་དེ་དཔེ་ཁོ་རྒྱ་མི་ལ་དཔེ་མི་སྲིད་པའི་དགའ་པོ། མི་དབང་ཕོ་ལྷ་བ། བོད་ལ་རྒྱ་མིའི་ཨམ་བན་བཙུགས་ཡག་ཡོད་རེད་པ། ཕོ་ལྷ་བ་དེ་བཙུགས། ད་བ་སྐྱིད་པོ་ཚ་པོ་ཞིག་རང་ང་ལུང་བྱ་གསུམ་ཟེར་མཁན་ད་ཡང་རྒྱ་མི་ལ་དགའ་གི་མི་འདུག་བ། མ་ཐག་ཆོད་ཞིག་ང་བོད་ལུང་པ་བ་བྱ་ར་བ་ཟེར། རྒྱ་མི་ལ་དགའ་གི་མི་འདུག་ད་ཁོས་ལྷ་སའི་ནང་དུ་སྐད་ཆ་ག་རེ་བཏང་མེད་ལ། ང་ལུང་བྱ་གསུམ་གྱིས། དགེ་ལུགས་ཀྱི་དགོན་པ་གཏོར་རྩིས་བྱེད་ཀྱི་ཟེར་ད་ཁོས། བྱས་ན་ང་ཚོ་སྒོ་མང་མཁན་པོ་ཅིག་ཞེ་པོ་ཅིག་མགོ་འཁྲུགས་ཤག་སྒོ་མང་མཁན་པོ་ཅིག་ཞེ་པོ་ཅིག་དབུ་འཁོར་ཤག་ང་དབང་ཅིག་བྱས་ཞུ་ངེས་སུ་འདུག་ཁོང་གིས་མི་དབང་ཕོ་ལྷ་མིན་ད་ང་ཚོ་དགེ་ལུགས་ཀྱི་དགོན་པ་ཡོད་གནས་པ་མེད་བཟོ་ཤག་ཁོང་གི་དབུ་ཁྱོན་དུ་མི་འདུག་དེ་ང་ཚོ་འུར་ཞེ་པོ་ལངས་པ། ཁོ་རང་དགེ་ལུགས་ཡིན་ཙང་ད་བྱས། དངོས་གནས་བྱས་ན་ཁོ་རང་རྙིང་མའི་ནང་ནས་རྙིང་མ་རེད་འདུག་བ། མི་དབང་ཕོ་ལྷ་བ་དེ། རྡོ་བྲག་རྡོ་རྗེ་གྲགས་ཀྱི་དུས་སྔགས་འཆང་ཞེ་པོ་བྱུང་ཤག་མ་ཤེས་ཡོད་རེད། ཁོ་རང་དེའི་སློབ་མ་རེད་འདུག་ང་། ད་ཁ་ཤས་འདུག་སེ་མགོ་སྐོར་བཏང་གི་ད། ཁོ་མི་དགེ་ལུགས་ཁ་ཤས་ང་ལུང་བྱང་ཏན་ཏན་མ་རེད་ན་ཁོ་ཚོ་ཕར་གདན་ས་གསུམ་ལྟ་བུ་ལྟ་བུ་ཁོ་དེ་འདྲའི་སྐད་བཤད་རོགས། ང་སྡེ་བ་ད་དེ་ནས་བྱས་ནས་བོད་ལ་ཨམ་བན་སླེབས། ཨམ་བན་སླེབས་ནས་ཨེ་ནས་ཨམ་བན་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན། ཨེ་ང་ཚོས་ང་ཚོ་ཡང་སྲིད་ཀྱི་ད་གདན་འདྲེན་ཞུ་དུས་སྒང་ལ་གཟི་བུམ་དཀྲུག་གི་ཡོད། གཅིག་བྱེད་དགོས་ཡོད། གཉིས་བྱེད་དགོས་ས་དེ་ཨ་དེ་ནས་བྱུང་། དེ་ད་རེད་བ། ང་ཚོ་དེ་མི་རབས་མང་པོ་ནས་བ་དེ་འདྲའི་ཟེར་ལུས་པ་རེད་མ་གཏོགས་མི་རབས་སྔ་མའི་སྒང་ལ་ལུས་ཡོད་མ་རེད། ད་ལྟའི་སྒང་ལ་ལུས་ཡོད་མ་རེད། རྒྱལ་བ་13། སྐུ་ཕྲེང་13པའི་སྐབས་ལ་ནི་ཡག་ག་རེ་འདུག་དེ་བཤད་རེད། དངོས་གནས་ཀྱི་ང་ཚོ་དཔལ་རྒྱལ་བ་ལུགས་སྲོལ་གསར་པ་རེ་བཏོད་པ་ན་དེ་བོད་པ་ཚོ་ལ་དམག་རྩིས་གསར་པ་དང་ད་ཅིག་གི་བོད་ལ་དགོས་ཡག་ག་རོ་ག་རོ་དེ། གཞན་པ་ཕར་སང་ལམ་ཁ་བཟུང་གསུངས་པ། རྒྱལ་རྩེ་དང་དེ་ལྷ་སའི་བར་དུ་མོ་ཊ་ལམ་ཁ། ད་དེ་དུས་ང་ཚོ་མི་མང་རྒྱུས་སུ་ཡོད་མ་རེད་པ། ད་ང་ཚོ་འུར་འགྲོས་བྱས་ཤག་པ། རྒྱལ་རྩེ་གཙོ་བོ་འདི་ཡོད་རེད་པ། མོ་ཊ་ལམ་ཁ་བཟོས་གནང་ན། ད་ནམ་རྒྱུན་ཁོང་ཚོའི་དོ་པོ་ཅིག་དང་རྟ་དྲེལ་བཏང་ནས་དངུལ་ཞེ་དྲག་ཟ་ཡ་ཡོད་རེད་པ། དེ་གླ་ལེན་ཡ་ཡོད་རེད་པ། ཁོང་ཚོ་བསམ་ན་མོ་ཊ་བཏང་ན་ད་དོ་པོ་ཚང་མ་མོ་ཊ་གིས་འཁྱེར་འགྲོ་གི་རེད་བསམ། སྙན་ཞུ་ཕུལ་འདུག་མོ་ཊ་ཁྱོན་ནས་མ་བཙུགས་རོགས་གནང་། མ་བཙུགས་རོགས་གནང་མ་གཏོགས་ནི་ང་ཚོ་རྒྱལ་རྩེ་དང་ལམ་ཁ་མི་སེར་ཚང་མ་སྤྲང་པོ་ཆགས་པ་རེད། ཨ་ནི་སྐུ་མདུན་གོང་མ་འདུག་ཞལ་གྱིས་བཞེས་གནང་བ་རེད། རེད་ད། འོ་དེ་འདྲ། སྐུ་མདུན་13པའི་སྐབས་ལ་དངོས་གནས་དེ་རང་དབང་གཙང་མ་རེད་དེ་དུས། ཕྱི་རྒྱལ་མི་ཚོ་འདི་རང་དབང་གཙང་མ་དཔེ་རེད། ད་སྐུ་མདུན་གོང་མ་ཞུ་ཡིན་པས་ནི་སྐུ་མདུན་འདི་དགུང་ལོ་16ལ་ཕེབས་པའི་སྐབས་ལ་ད་དེའི་སྐོར་འཁྲུལ་བ་ད་ཞུ་ཉན་མེད། ད་དེ་ཡུག་ཞུ་སྙན་ངག་མ་རེད། རྩོམ་ངག་རེད། སྙན་ངག་དམ་པའི་རྒྱན་ལྡན་བསྐལ་པའི་བར་གནས་པར་ཞུ་ཟེར་བ་དེ་རེད། ད་དེ་ནི། གང་ཞིག་ཡན་ལག་བརྒྱད་སྨྲས་ཀྱང་ཟེར་བ་ཤག་ད་འདི། ཁྱེད་རང་ཚོས། སློབ་དཔོན་དབྱུག་པ་ཅན་གྱིས། གང་ཞིག་ཡན་ལག་བརྒྱད་སྨྲས་ཡང་། གལ་ཏེ་སྦྱར་ན་ཕུན་ཚོགས་ཀྱིས། རིགས་མགུ་བར་བྱེད་པས་ན། འདིར་ནི་སྙན་ངག་སྐྱོན་མ་ཡིན། ཞེས་གསུངས། ད་འདི་ང་ཚོ་ལ་ཡ་ག་ཚོད་རེད། སློབ་དཔོན་དབྱུག་པ་ཅན་གྱིས། ཁྱེད་རང་ཚོས། དེ་སྙན་ངག་དེ་ནང་ལ་ཆ་ཁ་ཤས་ཁ་ཤས་ནས་ཡན་ལག་བརྩམས་བྱའི་ཡན་ལག་ཁ་ཤས་ཁ་ཤས་ནས་དེ་སྐྱོ་པོ་ཆགས་ཡོད་ནས། ཆ་ཁ་ཤས་ཁ་ཤས་ཆུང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 ་ཁ་ཤས་ལ་སྐྱོན་ཟེར་ན་གལ་ཏེ་སྙན་ངག་སྦྱོར་སྟངས་དེ་ཤེས་སོང་ང་། ཁོ་རང་དཔེ་དོན་སྦྱར་སྟངས། རྒྱན་སྦྱར་སྟངས། དེ་ཚོ་ཡག་པོ་ཅིག་བྱུང་བ་ཡིན་པ། བྱུང་བ་ཡིན་ན། དེ་རིགས་མགུ་བར་བྱེད་པས་ན། དེའི་རིགས་ཀྱིས་མཁས་པ་གཞན་ཡང་མགུ་བ་སྐྱེ་གི་རེད། དེ་ནི་སྙན་ངག་འདིར་ནི་སྙན་ངག་སྐྱོན་མ་ཡིན། ཁ་ཤས་ཁ་ཤས་སྦྱར་ཚུལ་ཁ་ཤས་ཡན་ལག་ཁ་ཤས་ནས་དམན་པ་ཡིན་ན་ཡང་། སྦྱར་སྟངས་ཕུན་སུམ་ཚོགས་པ་བྱུང་བ་ཡིན་ན། གལ་ཏེ་ཁོ་སྦྱར་སྟངས་དེ་ཡག་པོ་ཕུན་སུམ་ཚོགས་པ་བྱུང་བ་ཡིན་ན། ཉམས་འགྱུར་དེའི་རིགས་དེ་ཡང་མཁས་པ་ཚོས་ངོས་ལེན་བྱེད་ཀྱི་རེད། ཨ་ནི་དེའི་རིགས་མཁས་པ་ཚོས་ངོས་ལེན་བྱེད་དེ་སྙན་ངག་གི་སྐྱོན་མཁས་པ་ཚོ་བློ་ཁེངས་ཀྱི་རེད་དེ། ཨ་ནི་བས། ཁྱེད་རང་ཚོ་དེ་བྱེད་དགོས་མ་རེད་ཟེར་སྐད་ཆ་སྐྱོན་ཡོད་པ་ཁ་སྐད་ཅིག་མ་རེད། གཙོ་བོ་དཔེ་དོན་སྦྱོར་ཚུལ་དང་། ཚིག་དོན་སྦྱོར་ཚུལ་དེ་ཡག་པོ་དགོས་པ་རེད་པ། དཔེར་ཆ་བཞག་ན། འདི་འདྲ་བྱས་པ་རེད། རིག་གནས་འགྲོས་རུ་བྱས་པ་ཡིན་ན་རེད་པ། ང་རང་ཚོའི་རིག་གནས་ཀྱི་ལུགས་སྲོལ་རུ་བྱས་པ་ཡིན་ན་སྔ་མོ་རྒྱ་གར་ལ་ཡ་འདི་འདྲའི་ལོ་རྒྱུས་བྱུང་རེད་པ། ཉི་མ་ནུབ་ཚེ་པདྨ་ཟུམ། འདར་བར་བྱེད་པའི་རྒྱུ་ཅི་ཞེས། ཉི་མ་རྒས་དུས་སྒང་ལ་པདྨ་ཁ་ཟུམ་འགྲོ་གི་འདུག་ཨ་ནི་ཁ་ཟུམ་ཚར་ནས་འདར་གྱི་འདུག་ག་རེ། ཡག་པོ་བྱེད་ཀྱི་དེ་རྩོམ། ད་དེ་ལན་རྒྱབ་ཟེར། ད་མཁས་པ་ཁ་ཤས་པོ་ཏི་གཉིས་རྩོམ། མཁས་པ་ཁ་ཤས་པོ་ཏི་གསུམ་རྩོམ། དེ་འདྲ་བྱས་པ་རེད་ཟེར་བ་རེད། དེ་དུས་སྒང་ལ་དེ་ནག་མོའི་ཁོག་པ་ཆང་ཁང་ཅིག་ནང་ཡོད་རེད་ཟེར། ད་དེ་སྒྲུང་བདེན་པ་ཡིན་ནམ་མིན་མི་ཤེས། དེ་དང་ཆང་ཁང་ཅིག་ཁོང་གིས་དེ་ཅིག་བལྟས། གཞན་པ་ཚོས་པོ་ཏི་མང་པོ་བྲིས་ཡོད་རེད་པ། དེ་གད་མོ་བྲིས་པས། ཁོང་གིས་དེའི་ལན་དེ། ཉི་མ་ནུབ་ཚེ་བུང་བ་ཞུགས། དེ་ནི་པདྨ་འདར་བར་རྒྱུ་ཟེར། ཉི་མ་མར་རྒས་དུས་སྒང་བུང་བ་ཡོད་རེད་པ། སྦྲང་བུས་ཉི་མ་རྒས་ཀྱི་ཡོད་ཤེས་མ་རེད་པ། ཁོ་ནང་དེ་སྦྲང་རྩི་ཟ་ག་འགྲོ་བ་དེ་པདྨ་ཁ་བཙུམ། ཁོ་ཐོན་དགོས་བསམ་དང་ནང་ལོགས་འགུལ་སྐྱོད་རྒྱབ་ཁོ་འདི་འདྲ་ཅིག་འོ་དེ། འདི་སྙན་ངག་གི་འདི་རེད་པ། སྙན་ངག་ཕལ་པ་ཟེར་བ་དངོས་གནས་ཅན་ཆོས་སུ་གལ་མི་འདུག་པ། སྙན་པོ་འདུག་པ་ཡ་ཡིན་ནས། འོ་དེ་རེད། ད་ག་ནང་བཞིན་ང་རང་ཚོ་ཡོད་རེད་པ། བོད་པའི་གཞས་ཀྱི་ཚིག་ལ་ནས་དཔེར་ན་ཆ་བཞག་ན་འདི་འདྲ་ཡོད་རེད། དཔེར་ན་འདི་གཞན་པ་བྲིས་སོང་། འདི་ངས་གཞན་པ་བྲིས། ལྷ་ས་ཁ་ཆེའི་གཞས་ནང་ཉེ་བ་མེད་པ་ཞིག་ད་བྲིས་ཡོད། ཁ་ཆེའི་གཞས་ཅིག་གི་ནང་ཡ་གི་བདེ་བ་ཅན་ལ་སྐྱིད་པོ་རང་ད་ཨ་ཡོད་བྱས་རེད། ཡ་གི་བདེ་བ་ཅན་ལ་སྐྱིད་པོ་རང་ད་ཡང་ད་ཧ་གོ་ར་བ་དེ། མཚན་ལྡན་བླ་མ་རྣམས་ཚོ་ཕྱི་ལྟས་ཟིན་ནས་ཕེབས་ཀྱི་ཟེར། བདེ་བ་ཅན་ད་སྐྱིད་པོ་རང་ཨ་ཡོད་ན། མཚན་ཉིད་དང་ལྡན་པའི་བླ་མ་ཚོ་ཕྱི་ལྟས་ལོག་གི་ལོག་གི་བདེ་བ་ཅན་ཕེབས་འདུག་དེ་ལ་སྙིང་རྗེ་ཉམས་ཡོད་ད། མ་གིའི་དམྱལ་ཁམས་18་སྡུག་པོ་རང་ད་ཨ་ཡོད་ཟེར། མ་གིའི་དམྱལ་ཁམས་ཚོ་མི་ཆེན་དཔོན་པོ་རྣམས་ཚོ་འཚང་ཁ་སྐྱོན་གྱི། དེ་དངོས་གནས་སྙན་ངག་ཆ་ནས་བྱས་ན་འགྲིག་རེད། དེ་མ་འགྲིག་བྱུང་ཡོད་མ་རེད། སྙན་ངག་ཆ་ནས་བྱས་ན་འགྲིག་རེད། བླ་མ་བརྒྱུད་པ་ལས་སྙན་ངག་ཡོད། དངོས་གནས་ཡོད་རེད། བླ་མ་བརྒྱུད་པའི་སྙན་ངག་སྐྱོ་བ། ས་ག་ཤིག་སྨན་ཡོད་རེད། སྐྱོན་ཁྱོན་ནས་ཡོད་མ་རེད། གསང་འདུས་ཕེབས་ཐག་རིང་བ་ཞེས་པ། བདེ་མཆོག་ཕེབས་ལམ་བཙུགས་པ། ང་ཚོ་བྱམས་སྐྱོང་ནང་ནས་རྡོ་རྗེ་འཇིགས་བྱེད་ཡིན་པ། རེད་བ། གསང་བ་འདུས་པའི་ཆོ་ག་རྒྱས་པོ་ཞེ་དྲག་རེད་བ། རིང་པོ་ཞེ་དྲག་བདེ་མཆོག་དེ་སྔགས་རིག་བྱེད་དྲག་པོ་ཁག་པོ་ཡོད་རེད་བ། ད་འཇིགས་བྱེད་དེ་མང་ཉུང་འཚམ་པོ་ཡོད་རེད་བ། གསང་འདུས་ཕེབས་ལམ་རིང་བ་ཞེས། བདེ་མཆོག་ཕེབས་ལམ་བཙུགས་པ་ཞེས། ང་ལ་བྱམས་སྐྱོང་ནང་ནས་རྡོ་རྗེ་འཇིགས་བྱེད་ཡིན། དེ་མ་དེ་ཕ་རྒན་ལུག་གོ་ཟེར་རྒན་ལྟ་བ་ང་ཡ་དེ་མཚུངས་པོ་རེད། ཨ་ཡ་ད་ཅི་རྒྱུ་ན་ཅི་རྣམ་པ་ཚོས་དེ་རིང་མ་དེ། སྲས་མཆོག་དམ་པ་བླ་མ་དམ་པ། མཆོག་ལྡན་ལེགས་པའི་བློ་གྲོས་དང་། བཀའ་དྲིན་ལ་བརྟེན་ནས་གཙུག་ལག་སྣང་བ་མྱོང་བ་ཅུང་ཟད་སྐྱེས་པ། ལོ་ཏོག་གང་ལྟར་བློ་གྲོས་ལྡན་པར་བྱ་བ་གསུངས་ཤག་ཞེ་པོ་ཞིག་འདུག་ཉེ་རྒྱུ་ད་སཾ་སྐྲྀ་ཏ་ཡག་པོ་ཞེ་པོ་ཞིག་འདུག་ཀློག་ཡག་ད་ཅི་ཐོག་ཐོག་པ་ཁྱོན་ནས་མེད་འདུག་ཁོ་ཚང་འདོན་ཚུལ་ཐད། ད་ཀློག་ཡག་ལྗགས་ཀློག་གནང་ཡག་དེ་ཕལ་ཆེར་འཇམ་མགོན་བླ་མ་དགོངས་པ་རྫོགས་པའི་རྗེས་ལ་ད་ཞང་ཞུང་པ་ཆོས་དབང་གྲགས་པ་བྱས། ད་དེའི་དུས་སྐུ་ཚེ་རྗེས་མ་བཏང་ནས་ཨ་ནི་ང་ཚོས་ད་ཀ་ལ་པ་ད་ཙནྡྲ་བ་ཞིག་ད་བསླབ་པ་མ་གཏོགས་ཀློག་ཡག་ཞིབ་རང་ཐུགས་སྣང་གནང་མི་འདུག་བ། མཚམས་མཚམས་ལ་དབང་དེ་འདྲ་གནང་གི་རང་དབང་གི་གནང་གི་སྔགས་དོན་གནང་གི་རེད་བ། དེ། དེ་ཅི་ཨོ་ད་འདི། སྙན་ངག་དམ་པའི་རྒྱན་ལྡན་ནི། བསྐལ་པའི་བར་དུ་གནས་པར་འགྱུར། གང་ཞིག་གང་ཞིག་ཡན་ལག་བརྒྱད་མེད་ཡང་། གལ་ཏེ་ལྗགས་རྣམས་ཕུལ་བྱུང་ན། དེ་རིགས་མགུ་བར་བྱེད་པས་ན། འདིར་ནི་སྙན་ངག་བྱེད་པ་ན། འདིར་ནི་སྙན་ངག་བྱུང་ན། ད་འདི་ཁྱེད་ཚོ་རོབ་ཙམ་བྱུང་སོང་ང་། ལེའུ་དང་པོ་དེ་ཡི་གེ་ཡར་སླེབས་ན། ལེའུ་དང་པོ་གཅིག་ལེའུ་དང་པོ་གཅིག་པའི་དེ། འོ་རེད། ཡང་རྣམ་པ་གཉིས་ལྷན་རྒྱས་ཤིག་ཐུག་འདུག་ཡང་གཅིག་ཞུ་ཡང་འདུག་ཐོ་ཆེན་ཡང་ང་རའི་ཐོ་རྒྱོབ་ཞེས་པ་འདི་ཡོད། བ་དེ། ཨ་དེ། ད་རེད་པ། རྩོམ་ཞེས་པ་ཡིན་ན། ཡན་ལག་འགའ་ཞིག་མེད་ན་ཡང་བྱས་པ་རེད། གལ་ཏེ་ཁོ་རེ་སྦྱར་ཡག་དེ། ཉམས་དང་འགྱུར་བ་གཉིས་པོ་དེ་ཚང་བསྡད་པའི་སྦྱོར་བ་དེ་ཕུན་སུམ་ཚོགས་པ་བྱུང་བ་ཡིན་ན། དེ་རིགས་མགུ་བར་བྱེད་པ་ན། འདི་ནི་སྙན་ངག་སྐྱོན་མ་ཡིན་ཟེར་ནས་སྙན་ངག་གི་སྐྱོན་འདུག་མ་རེད། འདི་ག་ཟེར་རེད། དབྱུག་པ་ཅན་གྱི་དགོངས་པ་ཆེན་པོ་ཞིག་བཞེས་ཡོད་རེད། སྙན་ངག་ཟེར་ཡག་དེ་ཡིན་གཅིག་མིན་གཅིག་ཅིག་གི་ཆོས་རྐྱང་རྐྱང་སྐོར་དགོས་ཡག་འདྲ་པོ་དེ་འདྲ། མཐོ་པོ་རྐྱང་རྐྱང་པའི་ཆེད་ཅིག་བྱེད་ཡག་མེད་པ། སྙན་ངག་གི་དགོས་པ་དེ། དེ་ནི་རེད་པ། སྙན་ངག་གི་དགོས་པ་དེ། དཔེར་ན། ཆོས་ཕྱོགས་ལས་བྱས་པ་ཡིན་ན། ད་ཅིག་སངས་རྒྱས་ཀྱི་བསྟོད་པ་བྱེད་ཡག་འདྲ་པོ། སངས་རྒྱས་ཀྱི་སྐྱེས་རབས་ལ་བསྟོད་པ་བཏང་ཡག་འདྲ་པོ་དེ་ཞིག་རེད་པ། ད་དེ་འདྲའི་ལྷ་ཡི་དམ་ཚོ་ལ་ཅིག་བསྟོད་ར་བཏང་ཡིན་ད་དེ་ནས་མང་མང་ཅིག་སྙན་ངག་མང་དཀྱིལ་དུ་བ་ཡིན་འདུག་གང་ལུང་པའི་བསྔགས་བརྗོད་བྱེད་ཡག་འདྲ་བོ། སོ་སོའི་ལུང་པའི་ཆུ་དང་རི་དང་། ངོ་ད་དེ་འདྲའི་བཤད་པ་རྒྱག་ཡག་འདུག་གང་ལུང་པ་དེ་ཡ་ཇེ་ཆེར་འགྲོ་བ་རེད་པ། དཔེར་ཆ་བཞག་ན་ལྷ་ས་ལ་གང་ཡོང་གནམ་ས་བཀྲ་ཤིས་རྟགས་བརྒྱད་གནམ་ག་ས། གནམ་འཁོར་ལོ་རྩིབས་སྟོང་། ཅིག་ཟེར་སྒང་ལ་དཔེར་ན་ད་ལྷ་ས་ལ་ཡོང་མ་མྱོང་ཚུལ་མེད་ཚུལ། དང་པོ་དེ་ཁོ་ཚོས་ད་ལྷ་ས་ད་ཞེ་པོ་ཞིག་ཡིན་གསུང་རོགས། ད་དངོས་གནས་ཡིན་དུས་ནི་ལྷ་ས་དེར་བག་བག་ཅིག་རི་སྐམ་པོ་རྐྱང་མ་གཏོགས་ཡོད་མ་རེད། ཡིན་ནའི་ཁོ་ཅིག་ཡོན་ཏན་དེ་ནས་བཤད་ཡོང་དུས། དེ་གའི་ཇོ་བོ་རིན་པོ་ཆེ་ཡོད་པ་དང་མི་མང་སྐྱིད་པོ་ཡོད་པ་དེ་ཅིག་བཤད་ཡོང་དུས་ཧ་ལས་ཟེར་བ། ད་སྙན་ངག་ཡིན་ད་དེ་རེད་པ། མ་མཛེས་པ་ཅིག་མཛེས་པ་བཟོས། ཨོ། དེ་དེ་བྱས་ནས་དེ་ཅི་ཟེར་ན་ཡུལ་ལ་བསྔགས་པ་ད་བསྔགས་པ་བསྔགས་ཚུལ་མི་འདྲ་མང་པོ་ཞིག་འདུག་ཨ། དེ་ཁྱེད་རང་ཚོ་ཡག་པོ་བྱས་ནས་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་སྙན་ངག་རྩོམ་པ་ཡིན་ཟེར་དུས་སྒང་ལ་དེ་དགོས་མ་རེད། དཔེ་ཆ་རྩོམ་བཞག་ག་བཟོ་རོགས་གོ། མཁས་པའི་རྩོམ་བཟོ་གོ། ཡང་ཁྱེད་རང་ཚོས་གཅིག་གིས་སོ་སོས་ང་རང་ཚོ་སྤུ་གུ་ལ་ཕན་ཡག་རྩོམ་སྙན་པོ་དེ་འདྲའི་མི་མང་སྣང་བ་སྐྱིད་པོ་ཡོང་ཡག་ཅིག་རེད་པ། དཔེར་ན་ལྷ་མོ་ཁྲོ་བའི་གཞུང་ཀྱང་རེད། མིག་ནང་སྣང་བ་སྐྱིད་པོ་བཟོ་ཡག་གི་ཡང་སྙན་ངག་ཞིག་རེད་བ། བྱས་སོང་ང་། བྱས་ཙང་དེ་ད་ག་ཚོད་རེད། སྙན་ངག་དེ་ཡོན་ཏན་ཞེ་དྲག་ཡོད་པ། ད་དེ་སྙན་ངག་དེ་ཡོན་ཏན་བཤད་པ་སོང་ན། ད་ཆོས་ཕྱོགས་ནས་བྱས་པ་ཡིན་ན་ད་རེད་བ། ད་མ་རྗེ་བཙུན་མི་ལའི་མགུར་མ་དེ་ཚོ་ག་འདྲ་སྙན་པོ། ད་རྗེ་བཙུན་མི་ལའི་མགུར་མ་དེ་ཡག་པོ་ཞིག་ལྟ་དུས་སྒང་ལ་ད་དངོས་གནས་ཉམས་དགུའི་རྒྱན་ཚང་མང་པོ་འདུག་བ། ཉམས་དགུའི་རྒྱན་ཚང་། ད་ནམ་རྒྱུན་ང་ཚོས་རྗེ་བཙུན་མི་ལའི་མགུར་མ་ཞིག་ལྟ་ཀློག་དུས་ཉམས་ཁོ་ར་ལྟ་རོགས་ཁོ་ར་ཞིག་མ་རེད་བ། མགུར་མ་རེད་ཨ་ཙི་སྐྱབས་སུ་མཆི་ཟེར་ཟེར། དེ་ཕངས་ང་འདུག་བ། ང་ཚོས་ད་མགུར་མ་དང་ང་ཚོ་ཅིག་དེ་འདྲ་ཡོད་དེ་ཚོ་ཚང་མ་ལོ་ག་ལེ་ག་ལེ་ག་ལེ་ཅིག་ལམ་ཁ་ཅིག་ནང་ལ་མ་བཅུག་ན་འདི་ཆད་པའི་ནང་ལུས་འགྲོ་ཡ་ཉེན་ཁ་འདུག་ད་ལྟ་དེ་ཞིག་འདུག་ཀ་མོ་བུ་རུ་ཀ་མོ་རོ་ད་ཐོག་ཅིག་མ་རེད། སྐྱེས་རབས་34ཁ་སྐོང་ཟེར། སངས་རྒྱས་སྐྱེས་རབས་ཆ་ཚང་ཕལ་ཆེར་སྐྱེས་རབས་འདི་འདྲ་པོ་རྩོམ་གནང་འདུག་བ། སྐྱེས་རབས་34འདྲ་སེ་རྩོམ་གནང་ཞིག་འདི་ང་ཆུང་ཆུང་ལ་བཏང་ཡིན། འདི་དཔེ་ཅིག་ཡང་ངས་ཁ་སང་པཱ་ལགས་དམ་པ་དེ་དེར་ཚུར་ཞུས་གནང་འདུག་བ། འདི་ངས་རྒྱུན་ཆེན་པོ་ལགས་ལ་ངས་བཏང་མྱོང་ཞུས་མེད། ངས་ད་ཤོད་སོང་། འོ་ད་ད་ལང་འདུག་ཟེར་གསུངས་འདུག་སྐྱེས་རབས་ཆ་ཚང་དང་། ཕལ་ཆེར་ལེའུ་186་སོང་ནས། དེ་ཡང་གྲངས་ཀ་འཇུ་མི་ཕམ་གྱིས་བསྔགས་པ་ཞུས་གནང་བཞག་ཀརྨ་པ་རོལ་པའི་རྡོ་རྗེ་བྱས། རྗེ་ཙོང་ཁ་པ་བྱས། ཀློང་ཆེན་རང་བྱོན་པས། གསུངས་ཞུ་བ་ཀློང་ཆེན། རྒྱལ་བ་ཀློང་ཆེན་པས་བཀའ་རྩོམ་ཚོ་ཡག་པོ་ཞེ་པོ་ཅིག་དང་ངས་མཇལ་མ་མྱོང་ད་ལྟ་བར་དུ། ཁ་ཅིག་སྐྱབས་རྗེ་རིན་པོ་ཆེ་གི་རང་རྣམ་ནང་ལ་ཁ་ཤས་ཤིག་གསུངས་འདུག་བ། དེ་ཚོ་ནས་བཀའ་རྩོམ་རྒྱན་ཡོད་པ་དེ་འདྲ་ངས་མཇལ་མ་བྱུང་། དེ་ན་སང་དེ་རང་བཞིན་བརྗོད་པའི་རྒྱན་ཁྱད་དུ་འཕགས་པ། དེ་འདྲ་འབྲུག་པ་ཀུན་ལེགས་གསུང་རྩོམ་ཡག་པོ་འདུག་ད་མི་ཚོས་འབྲུག་པ་ཀུན་ལེགས་གསུང་རྩོམ་དེ་གཅིག་གི་བཀའ་མོལ་ཚ་པོ་ཡོད་ཟེར་དེ་ཡོད་ལ། འདུག་སྟེ་ན་ཧོར་བསྟན་ཅིག་ཨའོ་ཚ་པོ་འདུག་ཧོར་བསྟན། ང་ད་དེ་དྲང་པོ་དྲང་བཞག་ཀྱང་རེད། ང་ད་དེ་འབྲུག་པ་ཀུན་ལེགས་ཀྱི་རྩོམ་དེ་དེ་དུ་ཡིན་རུ་སྟེ། ཁོ་རང་རང་ལ་ཅིག་རྩོམ་སྐྱོན་བརྗོད་བྱུང་ནས་ཐོལ་བྱུང་ཅིག་རྩོམ་སྐྱོན་བཞག་ཆོག་རེད་བ། ཀོང་ཀོག་གཞས་སོགས་རེད་བ། དར་ལྐོག་གཞས་སོགས་རེད། ཀོང་གླུ་ཡིན་གསུང་ཡ་རེད་བ། དར་གོས་གླུ་ཡིན་ཟེར་ཡ་རེད་བ། ཐོལ་བྱུང་དེ་འདྲ་འདུག་བ། དེ་ཚོ་ཤེས་ཙང་ཧ་ལས་པ་ཡག་པོ་འདུག་ད་ཡང་ཁོ་རང་ཆེད་མངགས་རྩོམ་གནང་ནས་དགོས་ཚིག་བྱས་པ་དེ་འདྲ་འདུག་དེ་ཚོ་ནི་ཡང་དེ་ཙམ་གྱི། ཁོ་རང་ཐོལ་བྱུང་གི་བློ་ལ་འཁྲུངས་པ་ཅིག་ཡོད་རེད་བ། སྙིང་རྗེ་པོ་ཞེ་དྲག་འདུག་ད་ལྟ་འདི་འདིའི་སྐབས་ནས་ཅིག་ད་ལྟ་གསེར་ཀོང་རྡོ་རྗེ་འཆང་སྔས་མ་ལྷོ་ཁ་ལ་ཡ་སྒྲུབ་པ་གནང་ནས་བཞུགས་དུས་སྒང་ལ་གསང་ཡུམ་སྔ་མ་དེ་དགོངས་པ་རྫོགས། ཕྱི་མ་དེ་མ་ཤི་བའི་བར་དུ་དེ་དཔེ་བྱ་བྲལ་ཆེན་གླང་པོ་ནང་བཞིན་ཅིག་ཕེབས་ཀྱི་ཡོད་འདྲ་བོ། ད་ལྟ་ང་ཀློང་འགྲིག་མེད། ཕེབས་དུས་སྒང་ཉི་མ་གཅིག་ཆུ་འཐག་དེ་ཆུ་འཐག་ཡོང་བ་ཞིག་ཡོད་འདྲ། དེ་ན་འདི་འདྲ་འདྲ་ཕེབས། དེ་བྱེད་དུས་སྒང་ལ། ཆུ་འཐག་ཨ་མ་དེ་ཡ་འབྲུག་པ་ཀུན་ལེགས་རྩམ་པ་ཏོག་ཙམ་སྟེར་རོགས་གསུངས་མེད་འགྲོ། དེ་འབྲུག་པ་དེ་ཡང་དེ་དུས་དེ་བཀའ་བརྒྱུད་པའི་ལུགས་སྲོལ་རིགས་ཅན་ཏེ་གཞན་ཅིག་རང་ཚོའི་ཆོས་ཡ་ཡོད་པ་འདྲ་ཡང་དེ་དུས་ཉམས་ལེན་མི་ཐོན་ཚོ། ད་ཁྱེད་རང་རྩམ་པ་དགོས་ན་ཨ་ལས་དེ་ཆུ་འཐག་དེ་དཔེ་བལྟས་བྱས། རྩོམ་ཞིག་བརྒྱབ་ད། ཨ་ནི་ངས་སྤྲད་པ་ཞུས་འདུག་ག་དེ་མི་ཡག་པོ་གསུངས་ཤག་ཐབས་ཤེས་ཉི་ཟླ་ཁ་ཕྱོགས་ཤིག་གཉིས་འཛིན་འབྲས་བུ་ཕྱེ་མར་འཐག་ཆོས་འཁོར་མ་རྒྱུད་ལུགས་སུ་བསྐོར། དེ་ཡོང་བ་ཡིན་པ་འདྲ་འདུག་བ། ཅེས་རང་འཐག་རྒྱལ་པོ་ཞིག་ལ་གྱུར། རང་འཐག་ཅིག་བ་རེད་ཡ། དེ་ཚོ་ག་འདྲ་འདུག་ཐབས་ཤེས་ཉི་ཟླ་ཁ་ཕྱོགས་ཤིང་། གཉིས་འཛིན་འབྲས་བུ་ཕྱེ་མར་འཐག་ཆོས་འཁོར་མ་རྒྱུད་ལུགས་སུ་བསྐོར། ཅེས་རང་འཐག་རྒྱལ་པོ་ཞིག་རང་འཐག་དེ་སུ་ཞིག་ཕུལ་ཤག་ཁྱེད་ནི་གསུང་རྡོ་རྗེ་ཕེབས་དུས་སྒང་ལ་སུ་ཞིག་ཀློང་གོ་གོང་། དེ་ཕེབས་དུས་སྒང་ལ་ཁོ་ཚོ་རྩམ་པ་ཕུལ་ལ་མ་ཐུབ་བྱས་འདུག་བ། གསུང་རྡོ་རྗེ་འཆང་གིས་ཁོ་ཚོ་ཆུ་འཐག་འཐག་པ་དེ་སུས་བྱས། འབྲུག་པའི་གསུང་གིས་དེ་རུ་བྱས་པ། ཐུགས་བསམ་ལ་འཁོར་བ་འདྲ་འདུག་ཨ། ཁོ་ག་རེ་བྱས་པ་ཡིན་ན། སྟབས་ཡག་བྱུང་། ཁོ་ཚོའི་ཆུ་འཐག་འཁོར་ལོ་ཕྱིན་མི་འདུག་བ། ཁོ་ཚོའི་བསམ་པར་ས་ཕུན་རྡོ་རྗེ་འཆང་གིས་ཅིག་གི་ཁོ་ཚོ་ལ་དེ་ལྷ་ལ་ཅིག་གནོད་པ་བསྐྱལ་བ་སོང་། ཁོ་ཚོ་ཞེ་པོ་ཞེད་སྣང་བྱས། གསོལ་ཞིབ་ཕུལ་བ་ཡང་ཁོ་ཆུ་འཐག་མགོ་སྐོར་བརྒྱབ་ཤག་ས་ཕུན་མཚན་ཞབས་རིན་པོ་ཆེ་གསུང་དུས་གང་ལྟར་ད་འདི་ཟིན་བྲིས་ཤིག་འདུག་འདི་ནང་ག་ཟེར་ན་བའི་ས་ཕུན་རིན་པོ་ཆེ་རང་གི་བའི་སྤྱན་སྔར་སྤྲུལ་པ་བསྟན་ཅིག་བཀའ་ར་བཟོ་རུ་འདུག་ནས་མཚན་ཞབས་རིན་པོ་ཆེ་གསུང་དུས་འདི་མ་རེད་གསུངས་འདུག་སྐབས་དེ་ཡང་ས་ཕུན་རྡོ་རྗེ་འཆང་དེ་འདྲས་ཀྱི་ཐུགས་བསམ་ཞིག་འཁོར། ཐུགས་བསམ་འཁོར་བའི་སྐབས་དེ་ད་གང་ཡིན་ན་ཁོ་ནུས་པ་ཅིག་འགྱུར་བ་ཁོ་ད་འདུག་ཟེར་ཁོ་དགའ་ཞིག་དེ་ག་ནང་བཞིན་འབྲུག་པ་ཀུན་ལེགས་གསུང་མང་པོ་དཔེ་ཡག་པོ་འདུག་དཔེ་དེ་རིས་མེད་གཞན་མེད་ཅེས་བྱ། འབྲུག་པ་ཀུན་ལེགས། ལྷག་པར་དུ་དཔེ་དེ་དངོས་གནས་དགེ་ལུགས་པ་ལ་ང་ཚོ་རྗེ་རིན་པོ་ཆེ་གི་འདུལ་བའི་བསླབ་སྡོམ་དེ་ལ་ཞེ་པོ་ཞིག་བསྟོད་ར་གནང་ཤག་ངས་འདི་འབྲུག་པ་ཀུན་ལེགས་འདི་རྣམ་ཐར་དེ་ཡང་སེ་མཇལ་ཡོད། དེ་ནས་འབྲུག་པ་ཀུན་ལེགས་འདི་ཚོ་ཚང་མ་གཅིག་ཇོ་ཁང་ཕེབས། ཐུགས་རྗེ་ཆེན་པོ་ཐུགས་རྗེ་ཞལ། སྐུ་མདུན་ཕེབས། ཐུགས་རྗེ་ཆེན་པོ་ཐུགས་རྗེ་ཞལ་གྱི་འདི་ཚོ་གསུང་བྱོན་འདུག་པ། ཁྱེད་རང་མ་ཎི་བསྐུལ་ཞིག་དེ་འདི་ཡག་པོ་ཞིག་ཞུ། གདན་བཞི་ཡོད་ཚ་བོ་རོ་ཅིག་བྱས། ཡག་པོ་བྱས། འཕགས་པ་སྤྱན་རས་གཟིགས་དབང་སོགས་འདི་ཨོཾ་མ་ཎི་པདྨེ་ཧཱུྃ་ཅིག་བྱས། འདི་པའི་བོད་ལ་ཡོང་དགོས་ཡ་སྐྱ་ཚང་མ་གསུངས་བཞག་སོང་། ད་ཇི་ལྟར་བྱས་དེ་འདྲའི་ཚིག་ཅིག་ལ་དཔེ་སྤུས་དག་པོ་འདུག་དངོས་གནས་དེ་ཅིག་བྱིན་རླབས་རེ་ཞིག་མེད་ར་གསུངས་སོང་། ཁྱེད་རང་ཚོ་གཏན་འཁེལ་མ་བྱུང་བ་འདུག་འདུག་ཟེར་བ། ད་ཉམས་དང་འགྱུར་བ་ཟེར། ད་འབྲུག་པ་ཀུན་ལེགས་དེ་ལས་འགྱུར་བ་དེ་སྙིང་རྗེ་པོ་འདུག་ཆོས་འཁོར་མ་རྒྱུད་ལུགས་སུ་བསྐོར་ཟེར་ཟེར། རེད་པ། ད་འདི་རེད་པ། ང་ཚོའི་ཐུགས་སྲས་གློག་བརྙན་གད་མོ་ཤོར་ཡ་བྱུང་འདུག་པ། འདི་རྒོད་དང་དྲག་ཤུལ་འཇིགས་སུ་རུང་བ་ཟེར། རྒོད་པ་ཟེར་རྒྱབ་པའི་ཉམས་ཤམ་གད་མོ་བགད་ཡ་ཉམས་འདུག་པ། འོ་ཙི་ད་དེ་ནས་ད་འདི་ཏན་ཏན་གནང་རོགས་གནང་། ད་འདི་ནས་མར་ཕྱིན། ཐོག་མར་འདྲེན་པ་ཡོན་ཏན་གྱིས་ཉེ་བར་བཀོད་ནས། དེ་ཡིས་ནི་བདག་ལ་གནོད་པ་བྱེད་ཅེས་པའི། ལམ་འདི་རང་བཞིན་མཛེས་པ་ཡིན། འོ་ད་འདི་རྩ་བའི་ས་བཅད་རྒྱས་བཤད་མགོ་མགོ་དེ། སྦྱོར་ཚུལ་འགའ་ཞིག་བསྟན་པ་ཟེར་ཡ་དེ། བསམ་གཏན་རྒྱ་མཚོ། ཁྱེད་རང་ཚོ་གི་ས་བཅད་དེ་ངས་ག་པར་ག་པར་མཐོང་སོང་ཞེས་པ་དེ་ནི་ས་བཅད་དེ་ལས་དེ་མགོ་དེ་ལུས་ཟུངས་ཀྱི་ས་བཅད་ཞིག་འདུག་ཨ། འོ་ད་བྱས་ན། དེ་ཐམ་ཐམ་ང་དྲན་གསོ་བཏང་རོགས་གནང་། རྒྱས་བཤད་ཀྱི་ས་བཅད་གསུམ་པ་སྦྱོར་ཚུལ་འགའ་ཞིག་བསྟན་པ་ནི། ད་དཔེ་རེད་པ། ཡིན་ན་ང་ཚོ་རྩོམ་རྒྱག་རྒྱུ་དང་ག་འདྲས། སྦྱོར་ཚུལ་འགའ་ཞིག་བསྟན་པ་ཡིན། ད་འདི་སྦྱོར་ཚུལ་འགའ་ཞིག་བསྟན་ནས་ག་རེ་ལ་ཕན་གྱི་ཡོད་རེད་ཟེར་ན། ལྷོ་པའི་ལུགས་དང་ཤར་པའི་ལུགས་ཀྱི་ཡོན་ཏན་བཅུ་ཟེར་ཡ་ཞིག་ཡོད་རེད་པ། ད་ཁོ་གཞི་ནས་དབྱེ་བ་ཕྱེ་ཡོང་བ་རེད། ངས་མ། ལྷོ་པའི་ལུགས་ཟེར་ཡ་དཔེར་ན་འདི་ཚོ་ལྷོ་པ་རེད། སློབ་དཔོན་དཎྜི་བྱས། སློབ་དཔོན་དཔའ་བོ་བྱས། ད་ལྟ་ཞུ་ཆེན་དགེ་བའི་དབང་པོ་བྱས། ཁོང་ཚོའི་རྩོམ་རྒྱག་སྟངས་དེ་ལྷོ་པའི་ལུགས་རེད། ཚིག་ལྷུག་ཡངས་པོ། སྡེབ་སྦྱོར་དོན་དུ་ཡངས་པོ་དེ་འདྲ་ཡོད་རེད། ད་ལྟ་ཤར་པ་ཟེར་ཡ་དེ་བསྟན་བཅོས་རྩོམ་བཞག་པ་ཡོད་དེ་ཡི་གེ་དེ་ཞེ་དྲག་མཇལ་མ་མྱོང་། དེ་ཡིན་ནའི་མང་ཆེ་དེ་བྷང་གལ་མངོན་བརྗོད་དང་ཤར་ཕྱོགས་སོང་བས་བྷང་གལ་མངོན་བརྗོད། ཨ་ནི་ཁོང་ཚོས་དེ་ཚིག་དྲག་པོ་མང་པོ་བེད་སྤྱོད་བཏང་ཡོད། ད་འདི་གཤམ་དེ་ཡོང་གི་རེད། ད་འདི་ཤར་པ་དང་ལྷོ་པའི་ལམ་གྱི་རེད། ད་འདི་རིན་པོ་ཆེ་དེ་རྩ་བ་དེ་ཅིག་ཡག་པོ་གཟིགས་རོགས་གནང་། དེ་ཕལ་ཆེར་འདི་ནང་ཚིག་རྐང་གཅིག་ཆད་བསྡད་པའི་བཟོ་འདྲ་ཅིག་ཡོད། དེ་རེད། ཐོག་མར་འདྲེན་པ། འདྲེན་པ་ཟེར་ཡ་ནི་འདྲེན་པ་ཡོན་ཏན་གྱིས་ཉེ་བར་བཀོད། འདྲེན་པ་འདྲེན་པ་ཟེར་ཡ་ཞིག་ཡོད་རེད་པ། ད་འདི་དོ་གལ་པོ་ཞིག་རེད་ད། དཔེར་ན་འདྲེན་པ་ཟེར་ཡ་འདི་རེད། ང་ཚོས་ད་ཟློས་གར་བྱས་ན་ཡག་པོ་འདུག་དེ། ཟློས་གར་འཁྲབ་མཁན་གྱི་གཙོ་བོ་ཞིག་དགོས་རེད་པ། དཔེར་ན་ཀླུ་ཀུན་ཏུ་དགའ་བའི་ཟློས་གར་ཡིན་ན། སྤྲིན་གྱི་བཞོན་པ་ཁོ་རང་འདྲེན་པ་རེད། ནོར་བཟང་ལོ་རྒྱུས་རེ་བྱས་ན་ནོར་བཟང་འདྲེན་པ་བྱས། ཡིད་འཕྲོག་མ་འདྲེན་མ་བྱས། ད་དེའི་ནང་གི་ཟློས་གར་ནང་གི་འཁྲབ་མཁན་གཙོ་བོ་དེ་ལ་དེ་དུས་རྒྱ་གར་ལ་འདྲེན་པ་ནི་ནཱ་ཡ་ནཱ་ཡི་ཀ་ཟེར་བ། འོ་དེ་རེད། ད་འདི་བར་ལམ་འདི་བོད་ལ་གསལ་པོ་གསུང་སྲོལ་ཁྱོན་བྱུང་མི་འདུག་ད་ འདི་ཟློས་གར་ཤན་ཅིག་བསྟན་ན་ཧང་སང་ཧ་གོ་གི་བ། ང་ཚོ་ཤན་འགྲན་པ་འདི་ཅི་ཀྱང་ག་ཚོད་ཤར། ཟློས་གར་ཟེར་ན་དེ་འདྲ་ཟེར། ད་ཟློས་གར་མེད་ནའི་ད་ང་ཚོ་དཔེར་ན་རེད་པ། བླ་མ་གཅིག་གི་རྣམ་ཐར་ཞིག་བྲིས་པ་ཡིན་ན། རྣམ་ཐར་སྙན་ངག་ཞིག་བྲིས་པ་ཡིན་ན། བླ་མ་དེ་གཙོ་བོ་བྱས་པ་ཡིན་ན། ད་དེའི་རྣམ་པ་དེ་རྣམ་ཐར་སྙན་ངག་བྲིས་ཡག་གི་འདྲེན་པ་གཙོ་བོ་དེ་བླ་མ་དེ་ཆགས་ཀྱི་འདྲེན་པ་དེ། ད་རྗེ་བཙུན་སྒྲོལ་མ་ལ་བསྟོད་པ་ཡག་པོ་ཞིག་ཕུལ་གྱི་ཡིན་ན། སྐབས་དེའི་ད་འདྲེན་མ་དེ་ནཱ་ཡི་ཀ་དེ་རྗེ་བཙུན་སྒྲོལ་མ་ཆགས་འགྲོ། ད་འདྲེན་པ་ཟེར་དེ་རེད། འདྲེན་པ་འདྲེན་མ་ཟེར་དེ་གོ་མཁས་པོ་ཞེ་དྲག་རེད། དེ་འདུག་ལ་ཟུར་དུ་ཨེག་ཊར་དང་ཨེག་ཊྲེ་སི་བྱས་བྱས་བེ་སྐོབ་གྲངས་མེད་དུ་འདུག་ལོ། ཧི་རོ་ཡིན་ཟེར་དུ། ད་འདི་ཁོ་རང་ཚོ་དབྱིན་ཇི་དང་རྒྱ་གར་ལུགས་སྲོལ་མ་གཏོགས་དེང་སང་ཧི་རོ་ཟེར་ཡག་གི་ཐ་སྙད་དེ་ཡོ་རོབ་ལ་ཕལ་ཆེར་བརླག་ཚར་ཤག་ཕལ་ཆེར་བརླག་ཚར་ཤག་ད་འདྲེན་པ་འདྲེན་མ་ལའང་ཁོང་ཚོ་གཙོ་བྱས་ཏེ་ཨེག་ཊར་ཨེག་ཊྲེ་སི་དེ་བས་ཅིག་མ་གཏོགས་དེ་སྔ་མོ་ཧི་རོ་དང་ཧི་རོ་ཡིན་ཟེར་ཡག་ཤོར་བ་ལབ་གི་མི་འདུག་དེ་དུས་ཚོད་བརླག་ཚར་ཤག་རེད་བ། མཚམས་མཚམས་བེ་སྐོབ་ཡག་པོ་གཙོ་ཆེ་ཤོས་རེད། རི་ཅར་གྷེ་ཞིག་འདུག་ག་ཁོ་འདྲེན་པ་ཆགས་སོང་། རེད། འདྲེན་པ་དེ་རེད་ད། ང་ཚོ་ལྷ་མོ་འཁྲབ་དུས་སྒང་ལ་ལྷ་མོ་དགེ་རྒན་དེ་ད་དཔེར་ན་ག་རེ་ཟེར། ཟླ་བ་སེང་གེ་དང་པོ་རེད་བ། དེའི་སྐབས་དེ་ཟླ་བ་སེང་གེ་འདྲེན་པ་རེད། འོ་དེ་འདྲ་རེད་ཟེར། འདྲེན་པ་ཡོན་ཏན་གྱིས་ཉེ་བར་བཀོད་ནས། འདྲེན་པ་དེ་ལ་ནཱ་ཡ་ཀ་ཟེར། ལ་ནཱ་ཡ་ཀ། ནཱ་ཡ་ཀ། ནཱ་ཡ་ཀ་རེད། རེད། འདྲེན་མ་དེ་ལ་ནཱ་ཡ་ཀི་རེད། ནཱ་ཡ་ཀི་ཡིན་པ་ཡོད། ནཱ་ཡ་ཀི་ཡིན་པ་ཡོད། དེ་ད་ལྟ་ང་དེ་ནང་དུ་ཡོད། ག་ས། ཀླུ་ཀུན་ཏུ་དགའ་ཟློས་གར་ནང་ཡོད་རེད། ནཱ་ཡ་ཀི་རང་ཡིན། ནཱ་ཡ་ཀི་ཡིན། ནཱ་ཡ་ཀི་ཡིན། ཐོག་མ་ལ། པ་ར་ཀ་ཉེ་བར་བཀོད་ནས། ཨུ་པ་ནི་ཡ་ས། དཔེ་སྦྱར་བ་རེད། དེ་སྦྱར་བ་རེད། ཡི་གེ་ཆུང་དྲགས་ནས་ལོ། འདི་དེ་འདི་འདྲ་ཤེས་མཁན་ཡོད། འདི་རེད། འདི་བྲིས་སྟངས་གཉིས་ཡོད་ད། ཐོག་མར་འདྲེན་པ་ཡོད་རེད་བ། ད་འདྲེན་པ་དེ་ཟློས་གར་ཐ་སྙད་གཙོ་བོ་དེ། ད་འདི་ཟློས་གར་ནང་བཞིན་བལྟས་ད་ངོ་རེ་ད་དཔེར་ཆ་བཞག་ན། ད་ནི་ང་ཚོ་རྒྱལ་པོ་རབ་གསལ་བྱུང་རེད་བ། རབ་གསལ་དེ་ད་དཔེར་ཆ་བཞག་ན། ཡལ་འདབ་དང་པོ་ནང་གི་འདྲེན་པ་གཙོ་ཆེ་ཤོས་དེ་རྒྱལ་པོ་རབ་གསལ་ཆགས་རེད། ད་འདི་ཟློས་གར་ལ་མང་ཆེ་རྒྱག་དགོས་ཡ་ཆེ་བོ་འདྲེན་པ་དེ། ཞེ་དྲག་ཞེ་དྲག་དེ་ཡོང་བ་ནས། ཉེ་བར་བཀོད་ནས་ཟེར་བ། འདྲེན་པ་ཡོན་ཏན་གྱིས་ཉེ་བར་བཀོད་ནས། ད་འདི་ཉེ་བར་བཀོད་གསུང་ཡ་དེ་བ་ད་རྒྱུ་མཚན་དེ་འདུག་ག་རེ་ཉེ་བར་བཀོད་དགོས་རེད་ཟེར་ན། ད་འདི་ཡོད་རེད་བ། དེའི་ཚིག་དེ་ལ། ཨུ་པ་ནི་ཡ་སི། ཨུ་པ་ནི་ཡ་སི་རྒྱ་གར་ད་ཚིག་ཡོངས་གྲགས་ཅིག་རེད་བ། ག་རེ་ཟེར་གི་རེད་ཨུ་པ་ནི་ཡ་སི་ཟེར་དེ། དེ་འདི་རེད། ཡིན་རྒྱུ་རྟོག་པས་བཏགས་པའི་རྟོག་བཏགས་ཀྱི་ཚིག་སྙིང་རྗེ་པོ་དེ་འདྲ་བཟོ་ཡ་ཡོད་རེད་བ། འོ་དེ་འདྲའི་ལོ་རྒྱུས་མང་པོ་བཏང་ཡིན། མི་ཚེའི་ལོ་རྒྱུས་དང་དེ་འདྲ་ཞིག་ནི་རྒྱལ་པོ་འདྲེན་པ་དེ་ལ་ཡོན་ཏན་མང་པོ་ཞིག་ཉེ་བར་བཀོད་ནས་ཨ་ལས་ང་དུམ་བདེ་བོ་ཞིག་ཡང་གསན་བསྡད་ཡོང་འདུག་ཐོག་མར་ད་ལྟ་དཔེར་ན་ཟློས་གར་རྩོམ་པ་ཡིན་ན་རྩོམ་ཟློས་གར་གྱི་འདྲེན་པ་དེའི་ཡོན་ཏན་ཚང་མ་ཉེ་བར་བཀོད། འདྲེན་པ་ཤུགས་ཆེན་པོ་ཡིན་པ་སྟོབས་ཆེན་པོ་ཡིན་པ་དང་དེ་བཀོད་ནས། འོ་དེ་འདྲའི་འདྲེན་པ་དེས་དགྲ་ལ་གནོད་པ་བྱེད་ཅེས་པ། དེ་འདྲའི་འདྲེན་པ་དེས་རང་གི་དགྲ་ལ་གནོད་པ་བྱེད་ཟེར་ཡ་དེ། ལམ་གྱི་རང་བཞིན་མཛེས་པ་ཡིན། དེ་དཔེར་ན་ར། ད་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་འདྲ་དེ་འདྲ་དེ་འདྲ་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་ཡོན་ཏན་བཤད། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱ་ནག་དམག་བསྐྱོན་ཏེ་རྒྱ་མི་བཅོམ་པ་རེད་ཅེས་བྲིས་པ་ཡིན་ན་ལམ་གྱི་རང་བཞིན་སྙིང་རྗེ་པོ་ཡོད་རེད། དང་པོ་ཡོན་ཏན་བཤད། ད་འདི་ཤར་པ་དང་ལྷོ་པ་གཉིས་ཡིན་ན། ཨ་ནི་ཤར་ལྷོ་གཉིས་ཆའང་འདོད་ཀྱི་ཡོད་ཡིན་པ་རེད། ཤར་དང་ལྷོ་པ་གཉིས་ཆ་ལ། ད་འདི་དགྲ་ལ་གནོད་པ་ཟེར་ཡ་སོང་ཨ། དགྲ་ལ་གནོད་པ་ཟེར་ཡ་འདི་ལ་ཡང་དེ་མཆན་ཞིག་སྐྱོན་པ་ནང་བཞིན། བི་དྭི་ཤཾ། བི་དྭི་ཤཾ་ཟེར་ན་དགྲ་ལ་ཞེ་སྡང་བྱེད་ཟེར། ཞེ་སྡང་ལ་ཡང་འགྲོ་གི་རེད། ཕར་དགྲ་ལ་སྡང་པོ་བྱས་ཏེ་གནོད་པ་བྱས་སོང་ཙང་དགྲ་ལ་དངོས་སུ་གནོད་པ་འདྲ་བོ་ཞིག་འདུག་ཨ། དེ་ཙང་ཡིན་ན་ཞེ་སྡང་ལའང་ཞེས་མཆན་ཞིག་སྐྱོན་བཞག་རེད་པ། ད་དེ་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་ཡོན་ཏན་ཉེ་བར་བཀོད། དེ་འདྲའི་ནི་ཆོས་རྒྱལ་སྒམ་པོ་དེ་ཨ་ནི་རྒྱ་ནག་ལ་ཕར་བོད་ཀྱི་དེ་རུ་བྱས་དམག་བསྐྱོན་པ་རེད་བྱས་པ་ཡིན་ན། ལམ་འདི་རང་བཞིན་མཛེས་པ་ཡིན། རང་བཞིན་མཛེས་པ་ཟེར་ཡ་དེ་རང་བཞིན་གྱིས་མཛེས་པ། འདི་ན་འདི་ཕུ་ནུར་བ་རང་བཞིན་མཛེས་པ་དེ་ང་རང་ཚོ་ཆ་མཚོན་ད་བོད་སྐད་ལ་རང་བཞིན་རང་བཞིན་མང་ཆ་མཚོན་ཟེར་བ་དེ་ན་སཾ་སྐྲྀཏ་ལ་པྲ་ཀྲི་ཏི། པྲ་ཀྲི་ཏི་རང་བཞིན། Natural། ཨིན་ཇི་སྐད་ལ་ནེ་ཅུ་རལ་ཟེར་བ་འོ་དེ་རེད། རང་བཞིན་གྱིས་མཛེས་པོ་ཡོང་གི་རེད། ད་སློབ་དཔོན་དབྱུག་པ་ཅན་ཁོ་རང་གིས་ད་གསར་གཏོད་གྲུབ་པ་གཅིག་པུ་དེ་ལྷོ་པ་ཚོས་ད་ཤར་པའི་ལུགས་སུ་ལྷོ་པའི་ཡོན་ཏན་ལ་རིག་དང་བརྩོན་འགྲུས་ཐོས་སོགས་ཀྱིས་དགྲ་བོ་ལ་ཡང་བསྔགས། ད་ཡང་རྩོམ་རྒྱག་སྟངས་གཅིག་ངས་འདི་འགྲེལ་པ་རྐྱང་རྐྱང་ལ་བསྔགས་པ་མ་བྱས་བྱས། འགྲེལ་པ་ཁོའི་ཁ་པ་དེ་སྒྲ་དང་བསྔགས་བརྗོད་བྱས། ཁོའི་རིག་པ་དང་བརྩོན་འགྲུས་དང་ད་ག་རེ་ཡོང་གི་ཡོད་ན། ད་སྔས་མ་དེ་འདིར་བ། ཕུན་ཚོགས་ཀྱི་ཡོན་ཏན་ནས་བཤད། ཨ་ནི་དེ་འདྲའི་རྒྱལ་པོ་དེ་ཨ་ནི་བས་སོ་སོ་དགྲ་ལ་གནོད་པ་བྱས་པ་རེད། ད་ཕྱི་མ་འདི་སློབ་དཔོན་དབྱུག་པ་ཅན་དང་ལྷོ་པའི་ཐུགས་འདོད་ཚུལ་དེ་ལ། མཐུན་ཕྱོགས་ནས་ཅུང་ཟད་ལྡོག་རིག་དང་བརྩོན་འགྲུས་དང་། སྙིང་སྟོབས་རེད་བ། སྙིང་སྟོབས་དེང་སང་སེམས་ཤུགས་ཟེར་བ་མང་ཆེ་བས། སྔ་མོ་སྙིང་སྟོབས་ཟེར་བ་རེད་བ། བརྟུལ་ཕོད། བརྟུལ་ཕོད་ཟེར་བ་ཞེ་དྲག་པའི་གདེང་ཡོད་པའི་ཐོག་ནས་ཕར་ཕྱོགས་ངོས་སུ་ཐོབ་ཀྱི་ལྟས་ངན་ཟེར་བརྟུལ་ཕོད་ཟེར་བ། འདི་དང་། ཨ་ནི་ཐོས་པའི་ཡོན་ཏན། དཔེར་ན་སྔོན་ལ་དགྲ་ཁོའི་ཡོན་ཏན་ཆེན་པོ་དེ་ཕར་བཤད། དགྲའི་ཡོན་ཏན་ལ་བསྔགས་པ་བརྗོད། དེ་འདྲའི་སྟོབས་དང་ཤུགས་ཡོད་པའི་དགྲ་བོ་ལ་ཡང་། དགྲ་བོ་ལ་བསྔགས་ཟེར་ནས་དེ་འདྲའི་སྟོབས་དང་ཤུགས་ཡོད་པའི་དགྲ་བོ་ལས། ང་ཚོའི་ཨ་ནི་པའི་རྒྱལ་པོ་དེ་ཚོ་རྒྱལ་བ་རེད་ཟེར་ཁྱད་པར་འཕགས་པར་བརྗོད་པ་ཡིན་ན། དབྱུག་པ་ཅན་ང་དགའ་པོ་ཡོད་གསུངས་ནས། དགྲ་ལ་སྡུག་གི་ཀྱང་མ་སླེབས་པ་བྱས། དཔེར་ན་ང་དཔེར་ན་རེད་པ། སྔོན་ལ་ང་ཚོ་རྒྱ་མིའི་སྐྱོན་བཤད། རྒྱ་མིའི་སྐྱོན་མང་པོ་ཞིག་བྲིས། ཁ་ཚ་རྒྱ་མིའི་ཡོན་ཏན་མང་པོ་ཞིག་རྒྱ་མི་ལ་ཡོན་ཏན་འདི་ཡོད་རེད། འདི་ཡོད་རེད། འདི་ཡོད་རེད། འདི་འདྲའི་ཡོན་ཏན་དང་ལྡན་པའི་རྒྱལ་ཁབ་རྒྱ་མི་ནས་ལ་ཡང་ཨ་ནི་ང་ཚོའི་དཔེར་ན་སྲོང་བཙན་སྒམ་པོས་ཨ་ནི་ཁ་གཏད་བཅག་ན་ཐུབ་པ་རེད་ལབ་པ་ཡིན་ན། ད་དུང་སྙིང་རྗེར་འགྲོ་གི་ཡོད། ཁྱད་པར་འཕགས་པ་ཆགས་ཀྱི་ཡོད། འདི་སློབ་དཔོན་དབྱུག་པ་ཅན་ཁོ་རང་ལྷོ་པའི་འདོད་པ་རེད། ངས་ན་དེ་འཁྲུག་མི་འདུག་བ། སྐུ་མཉེལ་བྱེད་མི་འདུག་བ། འདུག་ན་སོང་ཨ། དང་པོ་དེ་དཔེར་ན་རེད་བ། ད་དེ་བྲིས་ཡོང་དུས་སྒང་ལ་ཟློས་གར་བྲིས་ཡོད་རེད་བ། ཕྲུ་གུའི་ཟློས་གར་ཆུང་ཆུང་སངས་རྒྱས་ཀྱི་ཟློས་གར་ཆུང་ཆུང་སངས་རྒྱས་ཡག་པོ་དང་ཁ་ཁ་ལ་འོ་རེད། གཞན་དོན་ཐམས་ཅད་གྲུབ་པའི་ཟློས་གར་ཆུང་ཆུང་ཞིག་བྲིས་ཡིན་ན། དང་པོ་དེ་གཞན་དོན་ཐམས་ཅད་གྲུབ་པའི་བསྔགས་བརྗོད་བྱས་རེད་བ། དེ་འདྲའི་གཞན་དོན་ཐམས་ཅད་གྲུབ་པ་དེ་འདི་གནང་བ་རེད། འདི་གནང་བ་རེད། འདི་གནང་བ་རེད། ཨ་ནི་གཞན་དོན་ཐམས་ཅད་ཀྱི་ཨ་ནི་པའི་ཞབས་ཀྱི་མཐེ་བོང་གཅིག་གིས་ཨ་ནི་ཁ་སོ་རེད། འདབ་ཆགས་ཕྱི་ལོགས་ལ་གཡུག་བཞག་པ་རེད་ཟེར་ཡག་ཞིག་རེད། ད་དེ་ནས་ད་ལྟ་ཕྱི་མ་དེ། དཔེར་ན་སངས་རྒྱས་བཅོམ་ལྡན་འདས་སྐུ་མཆེད་ལྷས་བྱིན་ལ་བསྔགས་བརྗོད་ཞེ་པོ་ཞིག་བྱས་རེད་བ། ལྷས་བྱིན་རིག་པ་ཡོད་རེད། སྟོབས་དང་ལྡན་པ་རེད། ཅིག་རིག་ཉག་སངས་རྒྱས་བཅོམ་ལྡན་འདས་ཀྱིས་ལྷས་བྱིན་གྱི་ཡངས་པ་དང་ཡངས་པའི་དོན་དག་ལ་ཁོ་གཉིས་པའི་ཐུགས་རྩོད་པ་རུ་ཤོར་གནང་དུས། དེ་འདྲའི་ནི་ལྷས་བྱིན་སྤྱང་པོ་དེ་ལས་མངོན་པའི་གཞན་ཐམས་ཅད་གྲུབ་པ་མངོན་པར་རྒྱལ་སོང་བ་རེད་བྲིས་པ་ཡིན་ན། ཕྱི་མ་འདི་བྲིས་སྟངས་དེ་འདི་རེད། ཤེས་སོང་ང་། ཡག་པོ་ཤེས་སོང་ང་། འདི་ཚིགས་བཅད་གཉིས་པོ་དེ་ཚོ་དང་པོ་དེ་ཡོན་ཏན་རྐྱང་རྐྱང་ང་ཡོན་ཏན་འདི་འདྲ་ཅིག་ཡོད་པ་ལ་ཤུགས་འདི་འདྲ་ཅིག་ཡོད་པའི་རྒྱལ་པོ་དེ་ད་ཚང་མ་ཏག་ཏག་བཟོས་རེད་ཟེར་བྱས། ཕྱི་མ་དེ་ངས་རྗེས་མ་དེ་སྔོན་ལ་ཕར་རྒྱལ་ལུང་པ་དེའི་རྒྱལ་པོ་དེའི་ཁབ་དེའི་མིང་དེ་ལ་ཡོན་ཏན་འདི་འདྲ་ཡོད་རེད། འདི་འདྲ་ཡོད་རེད། འདི་འདྲའི་ཡོད་མཁན་གྱི་ཨ་ནི་པའི་ཁོའི་དགྲ་དེའི་རྒྱལ་པོ་དེ་མེད་རེད། ད་འདི། འདི་ལ་ཡང་ལྷོ་ཕྱོགས་པའི་ཐུན་མོང་མ་ཡིན་པའི་ཁོ་རང་ཁྱད་པར་བརྗོད་པ། ཁྱད་པར་བརྗོད་པའི་བདག་གི་སྐྱེས་ཟེར། དེ་ཁྱད་པར་བརྗོད་པའང་ཟེར་མཁན་ཞིག་མི་འདུག་པས། འང་གི་སྒྲ་ཅིག་དེ་ཡང་འདི་ཡག་བྱུང་ཤག་ ཁྱད་པར་བརྗོད་པའང་དག་པར་འགྱུར་ཟེར་བ། འདི་ཡིས་འདི་གསུངས་པ་དབྱུག་པ་ཅན་གྱིས། ད་ཁོ་ཚོས་འདི་ཁས་ལེན་གྱི་ཡོད་མ་རེད། ཤར་ཕྱོགས་པ་ཚོས་དགྲ་བོའི་ཡོན་ཏན་ལ་བསྔགས་ནས་དེ་འདྲའི་དགྲ་བོ་ནས་རྒྱལ་པོ་དེ་རྒྱལ་བ་རེད་ཟེར་ཤོར་བ། དེ་ཁོ་ཚོས་སྙན་པོ་མ་རེད་ལབ། ད་དབྱུག་པ་ཅན་སློབ་དཔོན་དབྱུག་པ་ཅན་ཁོང་ཚོ་ལྷོ་ཕྱོགས་པའི་རྩོམ་པ་པོས་ཡོན་ཏན་བརྗོད། དགྲ་བོ་ལ་ཡང་བསྔགས་པ་བྱས། དེ་འདྲའི་དགྲ་བོ་ལས་རྒྱལ་བ་འདྲེན་པ་ནི་ཁྱད་པར་འཕགས་པ་བརྗོད་པ་འདི་བྱས། ཡང་གི་སྒྲ་དེ་ག་རེ། ཁྱད་པར་བརྗོད་པའང་གསུང་དགོས་ཡ་དེ། སྦྱོར་སྟངས་ཕྱི་མ་འདི་མ་ཟད། སྔ་མ་འདི་ལ་ཡང་དགའ་པོ་ཡོད། ལྷོ་ཕྱོགས་ཀྱི་སྦྱོར་ཚུལ་གཉིས་ཆར་ལ་ངོས་ལེན་ཞུ་གི་ཡོད་ཟེར། བྱས་ཙང་། ཤར་པ་ཚོས་གཽ་ཌ་པ་ཚོས་གཽ་ཌ་པ་ཟེར་བ། ཁོ་ཚོས་དགྲ་བོ་ལ་བསྟོད་ར་དང་དེ་འདྲའི་དགྲ་བོ་ལ་རྒྱལ་རེད་ཟེར་ཡ་དེ་ཁོ་ཚོས་དེ་དགའ་པོ་བྱེད་ཀྱི་ཡོད་མ་རེད། འོ་དེ་རེད། ཁྱད་པར་བརྗོད་པ་དག་ག་ཅེས། འོ་དེ་དཔང་ལོས་ད་ག་གསུང་གི་འདུག་བ། ཁྱད་པར་དུ་བརྗོད་པ་ཞེས་བརྗོད་དེ། བདག་དབྱུག་པ་ཅན་ཡང་དགའ་བ་སྐྱེས། དངོས་སུ་རྒྱལ་པོ་ལ་སྦྱར་ཡང་། སྦྲུལ་གཞན་ལ་གོ། འོ་ད་དཔང་ལོས་འདི་གསུངས་ཤག་སྙན་ངག་མཁན་བྷ་མ་ཧའི་སྦྱོར་ཚུལ་སྔ་མ་འདོད་ལ། བྷ་མ་ཧ་ཟེར་ཡ་དེ་རེད། ཤར་ཕྱོགས་གཽ་ཌ་པའི་ལུགས། ཁ་ཤར་ཕྱོགས་ལུགས་དེ་རེད། གཽ་ཌ་པ་རེད་བ། སྦྱོར་ཚུལ་སྔ་མ་དེ་འདོད་ལ། ཤར་ཕྱོགས་ཀྱི་ཡོད། ཤར་ཕྱོགས་པ་ཚོའི་སྦྱོར་སྟངས་དེ་སྔ་མ་དེ་འདོད་ལ་ཕྱི་མ་འགོག་པར་བྱེད་དོ། ད་ག་ནང་བཞིན་འང་གི་སྒྲ་ནི། རིམ་པ་སྔ་མ་ཁོ་ནར་མ་ཟད་པའོ། དེ་ཡང་སྙན་ངག་ལ་ནི་འཁྱོག་བརྗོད་གཙོ་ཆེ་བ་ཡིན་ཞིང་། འཁྱོག་བརྗོད་ཟེར་ན་རེད་པ། སྙན་ངག་ཟེར་ན་བྲིས་དུས་སྒང་ལ་དཔེ་ཁ་ཐུག་རང་རང་མ་བྲིས་པ་བྱས། ཀྱག་ཀྱོག་བྱས་ཡོན་ཏན་མང་པོ་བྲིས་བཞག་གི་འཁྱོག་བརྗོད་གསུང་གི་འདུག་ཨ། སྔ་མོ་གསུང་ཚུལ་དེ་འདྲ་ཞིག་འདུག་ཞེས་པ་ནས། དགྲ་བོ་བསྟོད་པའི་སྒོ་ནས་འདྲེན་པ་ཕུལ་དུ་བྱུང་བར་བརྗོད་པས་སོ། དེས་ན། སློབ་དཔོན་འདི་ནི་རིམ་པ་གཉིས་ཀ་བཞེད་དོ་གསུངས། སློབ་དཔོན་དབྱུག་པ་ཅན་གྱི་སྦྱོར་ཚུལ་སྔ་མ་དེ་དང་ཕྱི་མ་དེ་གཉིས་ཆར་ཁས་བཞེས་ཡོད་པ་རེད། འདི་བྱེད་དུས་སྒང་ད་ང་རང་ཚོས་དེ་རྒྱ་འགྲེལ་གྱི་ནང་ལ་ཁོང་ཚོས་དེ་གསུངས་པ། རྒྱ་གར་ཁོ་རང་ཚོ་མ་ཧཱ་བྷ་ར་ཏ་ནང་གི་ལོ་རྒྱུས། ལོ་རྒྱུས་ད་ལྟ་ཁ་ས་མ་ཧཱ་བྷ་ར་ཏ་འོ་དེ་སྐད་གྲགས་ཆེན་པོ་རེད་བ། སྲིད་སྒྲུབ། ཐབ་ཀ་ལ་ཁ་ས་དུར་ད་དུར་ཁ་ས། ཐབ་ཀ། མ་དུར་གཞན་པ་ཅིག་ཐབ་ཀ། ད་དེ་ཁྱད་པར་མི་འདུག་གན་ཇེ། མ་ཧཱ་བྷ་ར་ཏའི་ལོ་རྒྱུས་དང་རཱ་མ་ཡ་ན་ཟེར་ནས་ཤེས་དགོས་ཡ་མང་པོ་ཡོད་འདུག་ཁོང་ཚོས། ད་ང་རང་ཚོས་ཆ་བཞག་ན་ང་རང་ཚོ་གེ་སར་སྒྲུང་འབྲི་སྟངས་ནང་ལ་ཡོང་གི་རེད། དེ། དེ་ན་གེ་སར་གླིང་གེ་སར་སྒྲུང་ཡོད་རེད་བ། དེ་སྙན་ངག་རེད་བ། ཡིན་རྒྱུ། ང་ཚོའི་སྙན་ངག་གྲལ་མ་བརྩིས་རེད། ང་ཚོའི་སྙན་ངག་དེ་མང་ཆེ་བདུན་ཚིགས་དགུ་ཚིགས། ད་འདི་འདྲ་རྐྱང་བཤད་བྱས་སྙན་ངག་ང་རང་བོད་རང་གི་སྙན་ངག་དེ་ཚོ། ཞེས་ད་འདི་དངོས་གནས་ཡང་ང་ཚོ་སྒྲུང་རུབ་ཅིག་ནང་བླུགས་འདུག་རེད་བ། ད་དེ་གའི་ཀྱང་དུ་བུ་ཆུང་ཆུང་གི་དགེ་རྒན་བྱེད་མཁན་ཡོད་རེད་རེད་བ། ཁྱེད་རང་ཚོ་ཡང་འདི་ཚོའི་གྲས་དེ་ཁོ་ཚོ་ཕན་ཐོགས་བྱས། དང་པོ་ནས་ང་ཚོའི་གཞས་ནང་ལ་རྒྱན་ག་རེ་ཡོད་ན་ལྟོས་ཀྱིན་འདི་སྔ་མོའི་རྒྱན་ནང་འདུག་ལབ་གསུངས་ཡོད་རེད། ད་དེ་ཚོ་གསུངས་ཙང་རྗེས་མ་ཁོ་ཚོ་རྒྱན་སློབ་དུས་སྙན་ངག་ཤེས་ཡ་ལྡབ་ཅིག་ལས་སླ་རུ་འགྲོ་གི་རེད་བ། ད་ལྟ་ང་ཚོའི་འདིའི་རིག་གནས་ཡར་རྒྱས་མ་འགྲོ་ཡག་དེ་སློབ་གྲྭའི་ནང་དུ་མ་སླེབས་བྱས། རྒྱན་དེ་འདྲ་མ་སླེབས་བྱས། ད་གཞན་པ་ཕར་བཞག་ནས་ཚངས་དབྱངས་ཀྱི་གསུང་མགུར་དེ་ཚོ་ཡང་སློབ་གྲྭའི་ནང་སླེབས་པའི་ལུགས་སྲོལ་ཨེ་ཡོད། ཨ་ཡ་དེ་ཕལ་སྐད་རེད་ཟེར་བ་ཞིག་མ་རེད། ཕལ་ཆེར་ལབ་ཀྱི་ཡོད་རེད་དེ། དེ་ཏོག་ཙམ་འགྲིག་གི་མི་འདུག་ངས་དེ་ཏོག་ཙམ་ནོར་གི། ད་ཕྱི་རྒྱལ་ལ་ཁ་སང་ང་སྦེལ་ཇམ་ལ་སྙན་ངག་ཚོགས་འདུ་ཞིག་ཕྱིན་པ་ཡིན། ཁོ་ཚོ་སྙན་ངག་རྩོམ་སྐྱོར་དུས་ཕལ་སྐད་རེད། བོད་སྐད་ནས་ཨིན་ཇི་སྐད་ནང་བསྒྱུར། ཧྥ་རན་སི་ནང་བསྒྱུར། བྱས་ན་མང་ང་ཕལ་སྐད་རེད། ད་ཡང་སོ་སོ་སོ་རྩོམ་གྱི་འགྲོ་སྟངས་རེད་ཟེར་བ། ཨིན་ཇི་ཡིན་ན་རྩོམ་བྱས་ཏེ་ཚིག་མཐའ་དེ་ཅིག་བྲིས་པ་ངས་ཚིག་མི་དེ་འདྲ་གཉིས་འཇར་མན་དེ་འདྲ་ཞིག་འདུག་ང་རང་ཚོ་སྒྲ་རྒྱན་འདྲ་པོ་ཅིག་ཚིག་རྐང་མཐའ་མ་དེ་ལ་ཡང་ ཨེས་ཡོད་པ་གཉིས། ཚིག་རྐང་མཐའ་མ་དེ་ལ་ཨེལ་ཡོད་པ་གཉིས། ཁོ་རང་དེ་འདྲའི་སྒྲིག་སྟངས་རེད། དེ་ཁོ་རང་ཚོ་ལོགས་སུ་ང་ཚོ་ཤེས་མ་དགོས། ད་ང་རང་ཚོའི་བོད་ཡིག་ལ་ད་ག་ཡོད་པ་རེད། དེ་བྱེད་དུས་གང་ཁྱེད་རང་ཚོས་འདི་ག་ས་གླིང་གེ་སར་སྒྲུང་ཅིག་དང་ཁྱོན་ནས་རང་འདི་ཅིག་དེ་མང་པོ་ཡོད་རེད། ད་དཔེ་རྐྱང་མང་པོ་ཡོད་རེད། གེ་སར་འདི་ན། དེའི་ནང་ནས་ཉམས་དགུའི་ནང་ནས་དཔའ་བའི་ཉམས་དང་དྲག་ཤུལ་གྱི་ཉམས་དང་འཇིགས་རུང་གི་ཉམས་དཔེ་ཡོད་རེད། དེའི་ནང་དཔའ་བའི་ཉམས་དྲག་ཤུལ་གྱི་ཉམས་ཟེར་བ། བྱས་ཙང་ངས་འདི་ལས་ཁྱེད་རང་ཚོ་ཡ་ཁ་སང་དྲན་གསོ་རུ་གྱིས་རང་རེའི་གེ་སར་གྱི་སྒྲུང་སོགས་ནས་སྐབས་དེར་འཇུག་ཚུལ་གཉིས་ཀྱི་དཔེར་བརྗོད་དུ་མི་རུང་བ་ཅི་ལ་ཡོད། ད་ལྟ་འདི་ཡག་པོ་ཞུ་ཐུབ། ང་རང་ད་ལྟ་སྙན་ངག་མ་བརྩིས་མ་གཏོགས། འགྲོ་མགོན་གཙང་པ་རྒྱ་རས་ཀྱིས་རྗེ་བཙུན་ཕག་མོ་གྲུ་པ་རྒྱ་གར་རྡོ་རྗེ་གདན་ཕེབས་ཀྱིན་གསུང་དུས་གང་ཕ་བི་རོ་ན་ཟེར་ཞུས་གནང་བ། དེའི་གསུང་མགུར་དེ་ངས་ཁྱེད་བསམ་སོང་། ང་ཅིག་བསམ་ན་ངས་ཁྱེད་འདུག་ཚང་མ་དེ་རེད། མང་ཆེ་དེ་གཟུགས་ཅན་རྒྱན། ཁ་སང་ངས་ཅིག་ཞུས་པ་བསམ། ལུས་འབྱུང་བཞི་འདུས་པའི་རི་བོ་ན། རེད་པ། ང་ཚོ་གཟུགས་པོ་དེ་འབྱུང་བ་བཞི་འདུས་པའི་རི་བོའི་རིགས་སུ་གསུངས། སེམས་གཉུག་མའི་བྲག་ཕུག་དེ་བ་ཅན། སེམས་དེ་བྲག་ཕུག་སུ་བཀོད་ན་གཉུག་མ་ལྷན་སྐྱེས་ཀྱི་སེམས་དེ་བྲག་ཕུག་བདེ་བ་ཅན། ད་ཚིག་གཞན་པ་དེ་ཚོ་ཡང་དེ་རེད། སྒྲུབ་ཕུག་ངོ་མཚར་ཅན་ཞིག་དེ་ན་གདའ། བླ་མ་སྒྲུབ་པ་ཞིག་མཛད་ན་དེ་རུ་འདུག་འགྲོ་མགོན་རྒྱ་གར་དུ་མ་བྱོན་ཕག་མོ་གྲུ་རུ་བཞུགས། ག་རེ་ཡང་དེ་ཚོ་གསུངས་ནས་བཞུགས། བླ་མ་རྒྱ་གར་དུ་མ་བྱོན་ཕག་མོ་གྲུ་རུ་བཞུགས། འགྲོ་མགོན་རྒྱ་གར་དུ་མ་བྱོན་ཕག་མོ་གྲུ་རུ་བཞུགས། ག་རེ་ཡིན། འབྱུང་བ་ལུས་ཀྱི་ཕོ་བྲང་ན། རེད་པ། འབྱུང་བ་ལུས་ཀྱི་ཕོ་བྲང་ན། ལུས་དེ་ཕོ་བྲང་སུ་བཀོད། རྩ་ཁམས་དཔའ་བོ་དཔའ་མོ་ཞུ། རྩ་དང་ཁམས་ཚང་མ་དཔའ་བོ་དཔའ་མོ་སུ་བཀོད། ཚོགས་གསོག་ངོ་མཚར་ཅན་ཞིག་བསྟན་ན། འོ་ན་ཚོགས་བསགས་ངོ་མཚར་ཅན་ཞིག་བསྟན། བླ་མ་ཚོགས་འཁོར་ཅིག་མཛད་ན་དེ་རུ་འདུག་དེ་འདྲ་ག་རེ་ཡིན་གོ། བླ་མ་ཚོགས་འཁོར་ཞིག་མཛད། འཁོར་བ་དེ་རྣམ་རྟོག་གྲོང་ཁྱེར་སུ་བཀོད། འཇིག་རྟེན་ཆོས་བརྒྱད་ཀྱི་རོ་ལངས་རྒྱུག་འཇིག་རྟེན་ཆོས་བརྒྱད་དེ་ཡས་དེ་རོ་ལངས་སུ་བཀོད་འདུག་ག་དེ་སྙན་ངག་རང་རེད་པ། དེ་གཟུགས་ཅན་གྱི་རང་རང་སྤྲོས་མེད་རེད། འཁོར་བ་རྣམ་རྟོག་གྲོང་ཁྱེར་ན། འཇིག་རྟེན་ཆོས་བརྒྱད་ཀྱི་རོ་ལངས་རྒྱུག་ད་དེ་ངོ་བོ་ལ་རྦད་དེ་བཀོད་ནས་དུར་ཁྲོད་འཇིགས་སུ་རུང་བ་ཞིག་དེ་ན་འདུག་བླ་མ་ཁ་སང་རེད། རོ་སྙོམས་ཤིག་མཛད་ན་དེ་རུ་འདུག་རོ་སྙོམས་ཟེར་ཡ་ཆོར་བ། འོ་ད་དེ་ཚོའི་ཐད་ང་ཚོ་ད་ལས་རིག་བར་དེང་སང་། ཕྱོགས་གཅིག་ནས་ང་ཚོའི་ཕལ་པའི་གཞས་ཀྱི་ནང་ལ་ཚིག་ཡོད་པ་ཡག་པོ་དེ་ཚོ་གཅིག་ལས་ཤིང་གད་མོ་བྲོ་པོ་ཡོད་པ་དེ་གས་གཅིག་ལས་ཤིང་། དེ་ནས་བླ་མ་ཚོའི་རྩ་ཆེན་པོ་ཚོའི་གསུང་ད་ལྟ་དེ་འགྲོ་མགོན་གཙང་པ་རྒྱ་རས་ཀྱི་གསུང་སོ་རབ་སྙིང་རྗེ་དེ་ཡང་གཅིག་ལས། དེ་ནས་ངས་སྔ་མ་གཅིག་བྱས་བྱུང་། གཏེར་སྟོན་འཇིགས་མེད་གླིང་པའི་ཚོགས་གླུ་ཞིག་འདུག་རྒྱ་གར་ཤར་གྱི་རྨ་བྱ་གཅིག་བྱས་གསུངས་རེད། སྙན་པོ་ཞེ་པོ་འདུག་ཧ་ལས་པའི་སྙན་པོ་ཞིག་དེ་ནས་དཔེར་ན་རེད་པ། ང་ཚོ་ལ་འདི་ཉམས་དགུ་ཚང་དགོས་འདུག་ག་ན་གད་མོ་གད་ཡ་ཉམས་ཚང་ཡ་དེ་ཞེ་དྲག་དེ་ན་བླ་མ་བརྒྱུད་པའི་ཡང་རྩོམ་རྒྱབ་ཡོད་རེད་ད། བླ་མ་བརྒྱུད་པའི་རྩོམ་ཡོད་རེད། ང་ཚོ་ཡང་ང་ཚོ་བླ་མ་བརྒྱུད་པའི་རྩོམ་སྙིང་རྗེ་པོ་ཞེ་དྲག་ཡོད་རེད། ང་ཚོ་རྒན་ལུག་གོ་ཞིག་མ་བརྒྱུད་ཡོད། ཁོང་གིས་འདི་དེང་ཞག་ཁོང་གླུ་བཏང་གི་ཡིན། ཁོང་གིས་གེ་སར་གླུ་འདྲ་པོ་ཞིག་ཤར་གྱི་སྤྲེལ་ཆུ་མ་འདུག་གོ་ཟེར་འདུག་ང་། ཤར་གྱི་སྤྲེལ་ཆུ་སྤྲེལ་འདུག